རྩི་བའི་གཞི་དང་། རྩི་ཐབས་བཤད་པ་དེ་ས་བཅད་རྣམ་པ་གཉིས་ཡོད་ནི་ནང་གི་རྩི་ཐབས་བཤད་པ་ཟེར་གོ་དེ་རེད། རྩི་ཐབས་བཤད་པ་དེ་ལ་ནང་གསེས་ཀྱི་དེ་ས་བཅད་རྣམ་པ་དགུ་ཡོད་ནི་ནང་གི། དང་པོ་ཁམས་འཇམ་པོ་བཤད་པ་ཟེར་ནི་དང་གཉིས་པ་ལོ་བཤད་པ་དེ་རེད། ལོ་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་ཡོད་གི། ད་རྩ་བའི་ལོ་བཤད་པ་དང་ནི། དེ་འཕྲོས་དེ་གི་དེ་དཀྱུས་མའི་ལོ་བཤད་པ་དང་ནི་ལྡོག་པའི་ལོ་བཤད་པ་ཟེར་གོ་བ། དཀྱུས་མའི་དེ་གི་ལོ་དེ་ལ་དེ་གི་ནང་གསེས་ཀྱི་དབྱེ་བ་གཉིས་འདུག་ག་དེ་ནང་གི་དང་པོ་དེ་གི་ད་དཀྱུས་མའི་ལོ་བཤད་པ་དེ་རེད་ཡ། དེ་འདི་ཁ་སང་དེ་གི་དེ་ལོ་དེ་ལ་དེ་གི་དེ་ལོ་སྐོར་12དེ་གི་བྱུང་ཚུལ། དེ་གི་ལོ་སྐོར་12དེ་ལ་ཡང་དེ་གི་ཕོ་དང་མོ་དེ་གི་ད་རྣམ་པ་དེ་གི་དྲུག་རེ་དྲུག་རེ་བྱས་ཡིན་ན། དེ་གི་དེ་གི་དབྱེ་བ་བྱས་ནས། དེ་འཕྲོས་དེ་གི་ཕོ་ལོ་མོ་ལོ་ཆ་ད་འདི་ན་འདི་ན་བྱི་སྟག་འབྲུག་རྟ་སྤྲེལ་གྱི་ཕོ། གླང་ཡོས་སྦྲུལ་ལུག་བྱ་ཕག་མོ་ཟེར་ད་དེ་གི་དེ་གི་དང་པོ་ཆ་ག་དེ་གི་ཕོ་ལོ་རེད། གཉིས་པ་ཆ་ག་མོ་ལོ། ད་དེ་གི་གཉིས་རེ་གཉིས་རེ་ཡི་དེ་གི་དེ་གི་བཞར་དགོས་རེད། ཕོ་མོ་གཉིས་རེ་གཉིས་རེ་ཤོག་གླང་གཉིས་ཀ་ད་དཔེར་ན་དེ་གི་སྟག་ཡོས་རུ་གཉིས་ཀ་འབྲུག་སྦྲུལ་གཉིས་ཀ་ད་དེ་མོ་ལོ་གཉིས་རེ་གཉིས་རེ་དེ་གི་མཉམ་དུ་བཞར་དགོས། ད་ཕོ་མོ་གཉིས་ཀ་དེ་ཚང་སྐྱིད་ཚང་ཚང་བདག་གཅིག་ཟེར་ཏེ་དེ་མོ་ཟེར་བ་གི་དེ་རྩིས་ནང་ན། ད་ལྟ་ཆ་དེ་གི་དེ་ལོ་རྒན་60ཐམ་པ་ཟེར་གྱི་ཟིག་འབྱུང་རྩིས་གི་ནང་ན་བཤད་རྒྱུ་རེད། ད་ལྟ་ཆ་དེ་ཤེས་དགོས་རྒྱུ་ཏག་ཏག་རེད། ད་དེ་རྩིས་མྱང་ང་ཞིག་ད་ལྟ་ཆ་ཤེས་གི། ད་ཆ་རྒྱུན་ཤེས་དེ་གི་ཧ་ལས་པའི་རྩ་མོ་ཏག་ཏག་རེད། ད་ཁྱེད་རྣམ་པ་གཞན་པ་ཞིག་ཡིན་ན་འདི་དེ་གི་ཅིག་ལོ་རྒན་60ཟེར་ནི་འདྲ་འདྲ། རབ་བྱུང་ཟེར་ནི་འདྲ་འདྲ། འོ་ད་ཕྱི་ལོ་ཟེར་ནི་འདྲ་འདྲ། ཕྱི་ལོ་སྔོན་གྱི་ལོ་ཟེར་ནི་འདྲ་འདྲ། དུས་རབས་ཟེར་ནི་འདྲ། དེ་མོ་དེ་གི་ཅིག་རྒྱུན་གི་ཉག་གི་ཟེར་གོ་བ། དེ་མོ་དེ་གི་མང་ཟིག་ཡོད་རེད། ད་ཆ་ཚང་མ་འདིའི་ལོ་དེའི་ནང་ན་ཡོང་གོ། དེ་མི་ཟེར། དེ་འཕྲོས་དེ་གི་ཡང་ལོ་ཟེར་གྱི་དེ་ཚིག་དེ་དེ་གི་ད་ཆ་གི་འགྲེལ་བྲིས་ཟེར་ན་ད་དེ་སྐར་རྩིས་གི་ནང་ན་དེ་ཅང་འདོད་རྒྱུ་ཡིན་གྱི་ཞོག་ལོ་ཟེར་གྱི་དེ་དེ་འདོད་རྒྱུར་དེ་གི་ད་ཅང་དེ་དེ་གི་ཚིག་འགྲེལ་རུང་རྒྱུ་མིན་ཟེར། དེ་འདི་མང་ལང་ལོ་ཆེན་གི་དེ་གི་གསུང་བ་ཁ་དེ་གི་ཚིག་ཅང་འགྲེལ་རུང་རྒྱུ་བུ་ཚ་མ་གི་ཟེར། ད་བཤད་ན་ལོ་ངོ་མཇུག་དེ་མོ་དེ་གི་མང་མང་ལོ་གི་རྣམ་གྲངས་ལ་དེ་གི་མང་བཤད་དྲིས་ན་ལོ་ཟེར་གྱི་ཚིག་དེ་དག་ཅང་འགྲེལ་རུང་རྒྱུ་མ་གི་ཟེར། ན་ལོ་ཟེར་རྒྱུ་དག་གང་ཞིག་གི་བྱུང་བཞག་རེད་ཟེར་ན། སྐར་རྩིས་གི་འདི་གི་ནང་ན་སོང་ནས་ན་ཉི་མ་དག་འཇིག་རྟེན་གི་ཁམས་ནམ་སྐྱེ་བཞག་ན་དེའི་ལོ་ཅན་པོ་དེ་ལོ་གི་ཐ་སྙད་དུ་བྱུང་ནི་རེད་ཟེར། ལོ་དང་པོ་བཏགས་ནི་དེ་ལོ་ཟེར་གྱི་མྱིང་དེ་ཆེས་ཐོག་མ་བཏགས་ནི་དེ་ལྷ་ཚངས་པ་རེད་ཟེར། འོ་དེ་འཕྲོས་དེ་གི་མི་ཡུལ་དུ་དེ་གི་མི་རྣམས་ཀྱི་ཚེ་ལོ་དཔག་མེད་ཐུབ་པའི་ཐ་ཚོད་ན་དྲང་སྲོང་གརྒ་ཟེར་རྒྱུ་བྱོན་ནི། དྲང་སྲོང་གརྒས་སྔན་ཆད་དུ་སྔོན་གྱི་ཚངས་པའི་ལུང་དུ་དྲངས་ཡིན་ནི་དེ་གི་ལོ་དེ་གི་ད་ཉི་མ་སྐྱེ་ནི་ལོ་དེ་ལ་རབ་བྱུང་ནམ་རབ་སྐྱེས་ཟེར། རབ་སྐྱེས་ཀྱི་ལོ་ཟེར། དེའི་ཕྱིར་ལོ་དེ་གི་རབ་བྱུང་རྣམ་བྱུང་དཀར་པོ་ད་དེ་མོ་དེ་མོ་དེ་གི་ལོ་རྒན་60ཐམ་པ་དེ་དང་། དེའི་རྗེས་སུ་དེ་གི་ད་དྲང་སྲོང་གརྒས་གསུངས་པ་ནི་དེ། དཔལ་ཕྱག་ན་རྡོ་རྗེའི་སེམས་འགྲེལ་སྐོར་གསུམ་གྱི་ནང་གི་དེ་གི་བདེ་མཆོག་བསྟོད་འགྲེལ་གྱི་ནང་ས་ར་ལུང་དྲངས་ནི་དཔལ་ལྡན་དུས་ཀྱི་འཁོར་ལོ་བ་ཆེ་གི་དེ་གི་ད་འདིའི་ཐ་སྙད་དུ་ཤོད་དུ་ནི་དེ་གི་རབ་བྱུང་ཟེར་གྱི་ལོ་རྩི་རྒྱུ་དེ་ཆགས་ཀྱི་ཡོང་ནི་རེད། ད་ལྟ་དེ་མི་ཟེར་དེ་རྒྱ་གར་གྱི་དེ་གི་ལོ་རྒན་60རྩི་ལུགས་དང་། དེ་འཕྲོས་བོད་ཀྱི་དེ་གི་ད་འབྱུང་རྩིས་ཀྱི་ལུགས་ཀྱི་དེ་གི་ལོ་རྒན་60ཟེར་རྒྱུ་དེ་ད་དེའི་ལོའི་ཐ་སྙད་དུ་ཆི་གི་བྱུང་རེད་ཟེར་ན། དེ་གི་ལོའི་ཐ་སྙད་བྱ་དཀའ་གི། ད་རྒྱ་འདི་འབྱུང་རྩིས་ཀྱི་ནང་ན་ལོའི་ཐ་སྙད་ཆི་གི་བྱ་དཀའ་གི་ཟེར་དུས་ཁ་སང་གི་ཅིག་ལོ་བྱུང་ལུགས་ཅན་པོ་རེད། ད་ཟིན་ད་ནི་དོ་གཉིས་ཀ་མིང་གྲངས་དེ་གི་ཕྱི་ཤོར་སོང་ནི་གི་ཕྱི་བ་ཟེར་རྒྱུའི་ཐ་སྙད་དེ་དེ་གི་བྱུང་བཞག་རེད་ཟེར། འོ་ཕྱི་བ་ཟེར་རྒྱུ། དེ་ངོ་མའི་བཤད་ཀྱག་ན་འདི་གི་ཅིག་ཕྱི་བ་ལ་སོགས་པ་དེ་མོ་བཞག་རེད་ན། འདི་ཁིར་ག་འབྱུང་རྩིས་ཁིར་གི་ལུགས་ཀྱི་བཤད་ཀྱག་ན་འདི་ཕྱི་བ་གླང་ལ་སོགས་པ་འདི་ཆ་དེ་གི་ཁིར་ག་དེའི་སྐྱེ་འཇོག་ནི་ཁ་སང་གི་ཅིག་མགོ་བརྙན་མི་འདྲ་བ་དེ་མོ་ཡ་ཀ། འོ་དེ་ཆ་དེ་གི་དེ་ད་ལྟ་ཕྱི་བ་ཅན་པོ་དེ་གི་ཕྱི་བ་ད་ལྟ་ཕྱི་ཤོར་སོང་ནི་གི་ཕྱི་བ་ཟེར། གླང་ཅན་པོ་དེ་ཐུམ་མེད་དེ་གི་འདུག་འདུག་ནི་ཟེར་ནི་གི་གླང་ཟེར། དཔེར་ན་གླང་བཞིན་དུ་དེ་གི་ཐུམ་མིན་མ་ར་ཐུམ་པོ་ད་དེ་མོ་ཕྱི་ཤོར་སོང་ནི་སྟོབས་གི་དེ་གི་དེ་མོ་ཅིག་ཆི་ཟེར་རྒྱུ་རོ། དེ་གི་ད་ཅིག་མ་འདྲ་བ་དེ་མོ་བྱུང་བཞག་ནི་བྱེད་ལས་དེ་མོ་གི་བཏགས་ཀ་གི། དེ་གི་འབྱུང་རྩིས་ཁིར་གི་ནང་ན་འདི་ལོ་སྐོར་གི་མྱིང་ཆ་ག། དེ་འཕྲོས་ལོ་ཟེར་རྒྱུ་དེ་དེ་གི་ཆི་གི་ཟེར་ག་གི་ཟེར་དུས་དེ་འདི་དེ་གི་དེ་མོ་ལྟས་ངན་ཏག་ཏག་དེ་གི་བྱུང་བཞག་རེད་ཟེར། ད་དེའི་དེ་གི་ལོ་སྐོར་12དེ་འཇིག་རྟེན་གི་ཁམས་དེ་བཟོས་ཡིན་ནི་སྟོང་ལ་ཁ་པར་གྱུར་སོང་ནི་རེད་ཟེར་གི། ཅིག་རི་བྲིས་སྐྱེལ་རྒྱུ་ཚོ་བྱ་ནི་ཐང་རེད། འོ་དེ་མོ་ལོག་ཀྱང་དེ་ད་རྫ་གི་དེ་གི་ད། འདི་དེ་གི་ས་བདག་ལྷ་གཉན་ཐམས་ཅད་དེ་གི་དེ་སྤྲོ་ཡི་བདའ་དེ་ནི་རྫ་གི་དེ་གི་ལྟས་ངན་གཡང་ང་བསྒྱུར་ཟེར་གོ་བ། དེ་གི་ལོ་ཆ་ག་ཡིན་ན་དེ་གི་ལྟས་ངན་གཡང་དུ་བསྒྱུར་བཞག་ནི་དེ་གི་ལྟས་ངན་དཔལ་དུ་ལོ་བས་ན་ལོ་ཟེར་གོ་རེད་ཟེར། ལྟས་ངན་དཔལ་དུ་སར་བསྒྱུར། དཔལ་ཟེར་ན་དེ་ཕུན་སུམ་ཚོགས་པ་ཟིག་གི་དོན་དག། ལྟས་ངན་དུ་དེ་གི་དེ་ཡར་སར་དཔལ་ར་ལོ་འགྱུར་བ་བཞག་ནི་ཟེར། ད་ངར་ཅེ་དེ་ལོ་མི་ལོ་དེ་མི་ཟེར་ག་ད་ཐ་སྙད་གི་ནང་། འོ་དེ་འདི་དེ་གི་ལྟས་ངན་དཔལ་དུ་ལོ་འགྱུར་བ་བཞག་ནི་གི་དེ་གི་ལོ་ཟེར་རྒྱུ་ཐ་སྙད་དེ་དེར་གི་བྱུང་ནི་རེད་ཟེར་ཡ་གི། འབྱུང་རྩིས་གི་ནང་ན་དེ་སོ་ཡག་གོ། དེ་གོ་ནས་ལོ་ཟེར་རྒྱུ་དེ་ཕྱིར་དེ་གི་འགྲེལ་རྒྱུ་མེད་ཟེར། དེ་གི་ཅི་ཏག་ཅིག་ནང་ན་ལོ་ཟེར་རྒྱུ་རང་ང་ཅང་དེ་གི་ཚིག་ལོ་ཟེར་རྒྱུ་ཅང་ཁིར་ཀ་ཅང་འགྲེལ་རྒྱུ་བྱ་ཀྱི་མ་ཀ་འགྲེལ་བྱེད་ད་ནི། འོ་ད་དེ་དེ་མོ་འགྲེལ་བཤད་བརྒྱབ་ན་དེ་གི་ཆོག་ཆོག་ས་གི། དེ་གི་ལྟས་ངན་དཔལ་དུ་ལོ་བས་ན་ལོ་ཟེར་དེ། འོ་ད་དེ་མོ་ཟིག་རེད། ད་ལོ་ཟེར་རྒྱུ་དེ་དེ་འཕྲོས་དེ་གི་ད་འབྱུང་རྩིས་གི་ལུགས་གི་དེ་གི་ལོ་རྒན་60ཐམ་པ་ཟེར་རྒྱུ་དེ་ཆི་གི་རྩི་རེད་ཟེར་ན། ད་འདི་མ་འཇོ་ད་ར་རེད། རེ་རེ་ཨང་རྩིས་རེད། ཁ་སང་གི་བཤད་ཐ་ན་བྱོ་གླང་སྟག་ཡོས་ལ་སོགས་པ་རེ་རེ་ཨང་། དཔེར་ན་བྱོ་ལྟ་བུ་གཅིག་ལ་མཚོན་ན་ དབང་ཐང་ལྔ་རེ་ལྔ་རེ་ཡོད་ནི་རེད་ཟེར་བཞག་དུས། ད་དབང་ཐང་ལྔ་ཡོད་རེད་ཟེར་ཤོ། བཞི་པ་ལ། བཞི་པ་དབང་ཐང་ལྔ་ཆི་ག་ཡོད་འགྲོ་ཟེར་དུས། ལོས་ཡོད་དྲི། ད་ཅིག་དེ་གི་དེ་འདི་ཁ་སང་ཅིག་ཤིང་ཕོ་བྱི་བ་གི་སྟེང་གི་ཅིག་བཞག་འདྲ། ཤིང་བྱི་ཡོད་ཆོག་གི། མེ་བྱི་ལོ་བ་ཡོད་ཆོག་གི། ས་བྱི་ལོ་བ་ཡོད་ཆོག་གི། ལྕགས་བྱི་ཡོད་ཆོག་གི། ཆུ་བྱི་ཡོད་ཆོག་གི། ད་དེ་བཞི་པ་ལ་དེ་གི་དེ་དབང་ཐང་སྡེ་ལྔ། འོ་དེ་འཕྲོ་གླང་ལ་དབང་ཐང་སྡེ་ལྔ། འོ་ད་དེ་མིན་དེ་མིན་ནི་ལོ་རྒན་ལོ་12ཡོད་ནི་རེད། 12དེ་ལྔ་གི་རྒྱ་ར་ཆོག་ན་60ཐམ་པ་ར། དེ་དེའི་མྱིང་ང་ལོ་རྒན་60ཐམ་པ་ཟེར། རེ་རེ་ཡང་དབང་ཐང་ལྔ་ལྔ་རུ་ཕྱེ་བའི་ལོ་རྒན་60ར་འགྱུར། རྟགས་ཟེར་དུས། ཡ་ད་ན་དེའི་མགོ་གང་ཞིག་གི་རྩོམ་འོང་ཟེར་དུས། ད་བྱི་གི་ས་ར་མགོ་བཟུང་དགོས་གི་ཞིག་ཁ་སང་དེ་གི་དེ་འདི་ཤིང་ཕོ་བྱི་བ་གི་དེ་གི་མགོ་འཛིན་དགོས་ནི་རེད་ཟེར། ད་འོ་དེ་རེད། ད་དེའི་ས་ར་དེ་གི་ཤིང་གི་སྟེང་ང་ས་ར་བཞག་ར་ནི་དེ་གི་བྱི་གླང་ཟེར། འབྱུང་བ་རེ་གི་སྟེང་གི་གཉིས་རེ་གཉིས་རེ་ཟེར་དགོས། ད་དེ་ཁྱེད་རྣམ་པ་ཅིག་གིས་མང་ཆེ་བས་ད་ཤེས་གི། ད་ནི་གསར་བ་ཅིག་ཡིན་ན་བྱི་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ད་དེ་རེད། བྱི་གླང་ཟེར་དུས་མེ་གི་སྟེང་སོང་ད་ཁ། བྱི་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་ཁྱི་ཕག་ད་བྱི་གླང་ས་གི་སྟེང་སོང་འགྲོ། ད་དེར་གི་ཆེ་སྐོར་ར་དོ། ད་ནི་ཆུ་འདི་ཁྱི་ཕག་ཟེར། ཆུ་ཟིག་གི་སྟེང་གི་དེ་གི་ཁྱི་ཕག་ཟེར། དེ་གི་བྱི་གླང་འདི་ན་ཟེར་ར་འདི་ལོ་རྒན་60ཁ་ལོངས་སོང་། དེའི་སྐབས་ན་ལོ་རྒན་60ཐམ་པ་བུད་སོང་། འོ་ད་དེའི་མྱིང་ང་དེ་གི་དེ་འབྱུང་རྩིས་གི་ལུགས་གི་ལོ་རྒན་60ཐམ་པ་དེ་དེ་ཟེར་ནས། དེ་མི་ཟེར། དེ་འཕྲོ་དེ་ན་ཡ་ད་ལྟ་གི་ཞིག་སྔོན་ན་འདི་དུས་འཁོར་ལ་སོགས་པ་འདི་ཆོ་གི་ནང་ན་རབ་བྱུང་ཟེར་གྱི་འདུག་བཤད་ད། འདིའི་རབ་བྱུང་ཟེར་བོ་ཚོའི་ལོ་མྱིང་བཏགས་ས་ཅན་པོ་དེ་ད་ནི་རབ་བྱུང་རྣམ་བྱུང་དཀར་པོ་དང་ཟེར་དེར་གི་མྱིང་བཏགས་གོ་དེ། ལོ་བྱ་ག་སྐར་རྩིས་གི་ནང་ན་དེའི་མྱིང་བཏགས་གོ་ས་ཅན་པོ་དེའི་རབ་བྱུང་ཟེར་གྱི་དེ་དེ་གི་གང་ད་དེ་གི་འགྲིག་ནི་རེད་ཟེར་དུས། ད་དེ་བོད་གི་དེ་གི་གཉེར་པ་ལྷ་མཛེས་ལ་སོགས་པ་ཁ་ཅིག་གི་བཤད་ནི་ན་དེ་དེ་ཡང་དེ་གི་དཔེར་ན་རབ་བྱུང་ཟེར་གྱི་དེ་ཤིང་བྱི་འགྲིག་དགོས་ཟེར་དེར་གི་བཤད་དྲི་ད་ནི་དེ་མ་རེད། ད་དེ་དེ་གི་ཡིན་ནི་མ། དེ་འདི་ད་རབ་བྱུང་ཟེར་ས་དེ་གང་འགྲིག་དེ་དོ་དྲི་ཟེར་དུས། མེ་ཡོས་ལོ་ཅན་པོ་དེ་འགྲིག་དེ་དོ་དྲི། འབྱུང་རྩིས་གི་ནང་གི་མེ་ཡོས་ཟེར་གྱི་ཅན་པོ་དེ་སྐར་རྩིས་གི་ནང་གི་རབ་བྱུང་ཟེར་བོ་ཁྱོད་གཉིས་ཀ་གཅིག་རེད། དེ་འདི་ཁྱེད་རྣམ་པའི་རབ་བྱུང་ཡི་བརྩི་བོ་དེ་མེ་ཡོས་གི་མགོ་ཡི་ས་ར་བརྩི་འཇོག་གོ་གི་རེད། འོ་དེ་གི་ལོ་རྒན་60ཟེར་རེ་བརྩི་བོ་དེ་དེ་ཤིང་བྱི་གི་ས་ར་བཟུང་མགོ་བཟུང་དེ་གི་བརྩི་དགོས་རྒྱུ་ད་དེ་མི་ཟེར། ཕྱེ་བའི་ལོ་རྒན་60འགྱུར། ད་ལོ་རྒན་60ཐམ་པ་དེ་དེ་གི་ཡ། ད་དེ་གི་འདིའི་སྟེང་གི་རང་རང་གི་དེ་གི་དེ་དབང་ཐང་ལ་སོགས་པ་ད་ཡོངས་རྫོགས་དེ་དེ་གི་འདིའི་སྟེང་གི་བརྩི་དགོས་རེད། རང་རང་གི་དབང་ཐང་ཆི་གི་བརྩི་དགོས་ཟེར་ན། ཚང་མ་དེ་གོ་དགོས་ཀྱི་ཟིག་ཡ། གནམ་ལོ་ནས་ཕྱིར་ལྡོག་ཡིན། ད་ད་ལོ་གནམ་ལོ་ཤིང་ལུག་རེད། འདི་རེད། ཤིང་ལུག་རེད་ན་རྟ་ཤིང་རེད། ཤིང་གི་སྟེང་གི་ན་ནིང་རྟ་རེད། ད་ལོ་ལུག་རེད། ཤིང་རྟ་ལུག་ཟེར་དེ་གི་འདི་ཡ་ཟེར་མ་ཟེར་འགྱོ་དགོས་རེད། དཔེར་ན་དེ་གི་རྟ་འདི་མི་ཟེར་ས་ཡི་རི་མོ་གི་མི་ཟེར་ས་ཡི་བཞག་རྟ་ལུག་མ་མ་རེད། རེད། རྟ་ལུག་ད་ཕྱིར་གི་འདི་ན་གཉིས་རེ་གཉིས་རེ་ཡོད་འགྲོ། དེ་དེར་གི་ཟིག་གི་འདི་སྟེང་དེ་གི་འདི་ད་ཐམ་གི་གོ་ལུག་གི་བྱ་ག་བོ་ཡི་ཟེར་མི་ཟེར། ད་མདོར་ན་འདི་སྟེང་གི་གཉིས་རེ་གཉིས་རེ་ཟེར་གཏོང་གོ་དེ་རེད། ཕྱིར་ཁར་སང་གི་ཅིག་འདི་ལོ་དུ་གོ་ད་ན་ཤར་སྟག་ཡོས་ལྷོ་རྟ་སྦྲུལ་ཟེར་གོ་དུས་དེ་སྟག་ཟེར་རྒྱུ་འདི་མི་ཟེར་གི་ཟིག་སྟག་ཡོས་ཟེར། ཤར་སྟོད་ཤར་སྨད་ཟེར་གོ་རེད། ཤར་སྟོད་སྟག་ལ་ཤར་སྨད་ཡོས་ཟེར་དུས། དེ་སྨད་དེ་ཚང་མ་ཀླད་ཙམ་ཟེར་ན། ད་ལྟ་འདིར་གི་བཞག་སྟངས་དེ་ཁིར་ག་ཤར་སྨད་དེ་མ་ཞུ་ས་ཡི་ཁི་ཡོད་དེ་ན། འདི་ལྷོ་འདིར་གི་བཞག་དེ་འདི་སྟོད་ས་ཡ་རབ་བྱང་ས་ཡི་འགྱོ་ས་ས་སྟོད་ཟེར་དེ་སྨད་འདིར་གི་ཟེར་གོ་གི། ད་ལྟ་སྟག་ཡོས་དེ་འདི་ལོགས་སུ་འབྲུག་རེད། འབྲུག་དེ་གི་འདིའི་གཡས་གཡོན་གཉིས་ཀ་ཟེར་སྦྲུལ་རྟ་ཟེར། དེར་གི་དེ་གི་ལུག་དེ་ཁིར་ག་ལོགས་ཟེར་རེད། ལུག་དེ་གི་སྤྲེལ་དེ་འདི་ཀླད་ཙ་རེད། སྤྲེལ་བྱ། ཁྱི་དེ་དེ་ན་ལོགས་སེ་ཡང་ཁྱི། ཕག་བྱི་བ་ཟེར། ད་གཡོན་གི་སར་གཡས། ཕག་བྱི་བ་གླང་ཟེར། དེ་ཁར་སང་གི་ཅིག་གོ་ལུགས་འདྲ། ད་དེ་འདི་དེ་རིང་ད་ཡང་དེར་གི་དེ་མཚམས་ཆ་ཅང་འགྱོ་མི་དགོས་རེད། དེ་གོ་རེད། ད་དེ་རིང་ལོ་རྒན་60བྱ་དེ་ཡང་འབྱུང་བ་ལྔ་བོའི་སྟེང་དུ་མི་འགྱོ་མི་དགོས། ཁར་སང་ཞིག་བྱ་ད་གྲོགས་ནི་ལྷོ་ནུབ་མཚམས་དུ་འབྱུང་བ་ལྔ་ཟེར། འདི་རེད། དེ་གི་གྲོགས་ནི་འཛིན་མ་རོ། དེ་གི་ས་ནི་ལྷོ་ནུབ་རེད། དེ་གི་ད་ས་ཁམས་དེ་གི་ཕྱོགས་བཞིའི་མཚམས་དུ་དེ་གི་ལྷོ་ནུབ་མཚམས་མ་བསྡུས་ད་དེ་ནི་འབྱུང་བ་ལྔ་ཡི་སྟོན་གོ་ཟེར་བཞག་ཕྱིར་ན་འདི་རེད། འདི་ཤིང་རེད། ས་མེ་ས་ལྕགས་ས་དེ་མོ་ལོག་ད་ཀ། ད་རུང་ཟེར་ལུགས་གཅིག་བཞག་ནས་ན། དཔེར་ན་ཤིང་རླུང་ཟེར། འདི་རླུང་རེད། དེ་གི་རླུང་ཟོམ་ད་ལྟ་ཕར་ཁ་ཟོམ་འདི་རླུང་ཁམས་མ་བཞག་གོ། ཤིང་རླུང་མེ་ས་ལྕགས་གནམ་ཟེར། འདི་གནམ་ཟེར། གནམ། དཔེར་ན་ཆུ་རི་ཟེར། དེར་གི་དེ་གི་ཕར་ཁ་ད་བཞག་རེ་དེར་གི་བརྩི་གོ་དྲི། ད་འདི་ད་དེ་ཆ་ཚང་མ་ཅང་མི་ཟེར་ནི། དེ་རིང་དེ་ཆ་ཚང་མ་ཅང་མི་ཟེར། ས་ཁམས་ལྷོ་ནུབ་མཚམས་དུ་འབྱུང་བ་ལྔ་ཟེར་བཞག་ནི། དེ་འདི་ཤིང་མེ་ས་ལྕགས་ཆུ་ཟེར། དེ་རིང་ཅི་ལྟར་འབྱུང་བ་དེ་ལྔ་བོ་རྐྱང་བའི་དེ་གི་བརྩིས་བཞག་དེ་ཉན་འདུག་འདིར། འོ་ད་དེ་འདི་དེ་གི་དེ། འདིའི་སྟེང་གི་དེ་གི་དེ་གནམ་ལོ་གང་ཤར་ད་ན་དེའི་ཡར་ར་དེད་ཆོག་གོ། ཕྱིར་ར་ཕྱིར་ལྡོག་གྱེན་ལ་ཟེར། ཁར་སང་གི་ཅིག་གི་ད་ཁྱེད་རྣམ་པ་ཡར་དེད་མ་ལ་མར་དེད་བུ་ཟེར་ན། ཡར་དེད་ཅན་པོ་ཡི་དེ་གི་འགྱོ་དགོས་རེད། ཡར་ལ། གནམ་ལོ་ད་དཔེར་ན། ད་ལྟ་ལོ་དཔེར་ན་ལོ་35ཅན་ཟེར། ལོ་35ཅན་ཟེར་ན་ད་འདི་དེ་གི་ལུག་གི་སྟེང་གི་ཡར་ར། གཅིག་ གཅིག་གསུམ་ཟེར་དེར་གི་འགྱོ་ཆོག་ནི་རེད། དེ་རང་ལོ་གཅིག་གི་སྟེང་ང་དེ་ལུགས་ཁུར་ག་ཐོན་དུ་དོ། ལུགས་ད་འདི་ད་ལོ་གི་ལུགས་དེ། 113་85་ཁ་ན་བུད་འགྱོ་ཆོག་གི་རེད། ལྕགས་ལུག་ཟིག་ཁ་ན་བུད་འགྱོ་ཆོག་ལྕགས་ལུག་ཟིག་རེད་འདི། 85་ཁ་ན་བུད་སོང་གི། ད་གི་ད་ལུག་རྟ་ར་85་རེད། འདི་ན་86་ད་རུང་ཟེར་ཆོག་གི། 85་86་ཟིག 87་88་39 30 61 62 63 64 65་བྱས། འདི་ལྕགས་འདི་སྟེང་ན་ཡག་ག་འདི་ལྕགས་འདི་བཞུ་དུ་ན་ཡག་ད་ཐམ་འདི་སྟེང་གི་ལུག་ཟིག་བཞག་རེད། ཕྱིར་ལྡོག་ཡུལ་གྲངས་གོ་རེད། ལུག་རྟ་སྦྲུལ་འབྲུག་ཡོས་སྟག་གླང་བྱི་ཕག་ཁྱི་བྱ་ལྕགས་བྱ་ཟེར། ལོ་35་ཅན་པོ། འོ་ད་ལོ་རེའི་དབང་ཐང་དང་བཅས་པ་བདེ་བླག་ཏུ་ངོས་ཟིན་ཅིང་། འོ་ད་དུ་མ་ཤེས་ཐབས་མེད་གི། དུ་མ་ཤེས་ཟིག་གི་དུ་གི་རྩ་ནས་ཀྱང་ཡི་ཅིག་དུ་ཅིག་དུ་གི་ད་འདི་རྩིས་ཆས་བརྒྱབ་དུས་མི་མང་མང་ལོ་ཐོབ་དུས་དུ་གི་གོ་དུས་དུ་གི་རྩིས་མི་ཤེས་ནི། དུ་གི་དུ་འདི་སྟེང་གི་ཕྱིར་ལྡོག་ཡིག་ཚང་མ་དུ་གི་ཅིག་ད་དཔེར་ན་ངི་ཅིག་ཡ་ལོ་9་ཅན་ཟིག་ཏུ་འཇོག་དུ་རྩ་བ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཟེར། རྟགས་ཟིག་བྱ་བ་རེད། དེ་ད་ལུག་རྟ་སྦྲུལ་འབྲུག་ཡོས་སྟག་གླང་བྱི་ཕག་ལོ་9་ཅན་པོ་དེ་མེ་ཕག་ཟིག་རེད། ཡིན་ད་འོ་ན་ལུག་རྟ་སྦྲུལ་འབྲུག་ཡོས་སྟག་གླང་བྱི་ཕག་རེད། མེ་ཕག་ཟིག་རེད། མེ་ཕག་ལོ་བ་ཟིག་རེད་བ། ད་དེར་གི་དེ་གི་ཕྱིར་ལྡོག་ཡི་དེ་གི་བརྩི་དགོ་ནི་རེད་ཟེར། དེ་ལོ་རྒན་དྲུག་ཅུའི་སྟེང་གི་དེ་ད་ལོ་དགོ་བ། ད་ལོ་ཁྱོད་ལོ་35་ཐོན་དུ་དོ་དེ་ད་ལོ་ཡ་ར་35་ཕྱིར་ར་དེ་བཏང་རྒྱག་ན་ཁྱོད་ལོ་དང་ཐོན་འགྱོ་ནི་མ། གནའ་སྔ་བ་ཁྱོད་སྐྱེ་འགྱོ་རྒྱུ་དང་། འོ་དེ་ཁུར་གི་ད་ཁུར་གནའ་དགྲ་བོ་དེ་ཐུག་སོང་། འོ་དེར་གི་ཕྱིར་ར་དེ་གི་བརྩི་དགོ། ད་དེ་དེ་གི་རང་རང་གི་དེ་གི་ད་དབང་ཐང་ངོས་བཟུང་ནོ། ད་ཁྱེད་རྣམ་པ་གཅིག་གི་དེ་གི་དཔེར་ན་ཡང་འདི་རང་ལོ་གཅིག་གི་ཁ་གང་ད་དོ་ན་དེར་གི་རང་ལོ་རང་ལོ་ཡི་མཆོང་གཏོང་དགོ་རེད། སྔ་བ་ཆེ་ཟིག་ཡིན་ན། 1 13 57 49 61་ཟེར། དཔེར་ན་དེར་གི་དཔེར་ན་གི་གཅིག་ལོ་99་ཅན་ཟིག་ག་ཆེ་ཡ། ད་ལོ་གཅིག་ཡིན་དུས་ན། 1 13 85 67 49 13 85 97་ཟེར། 97 98 99་རེད། ལུག་རྟ་སྦྲུལ་མེ་སྦྲུལ་ལོ་བ་ཟེར་རེད། ལོ་99་ཅན་ཟིག་ད་ལོ། འོ་ད་དེར་གི་ད་ད་དེ་གི་དེ་ད་བརྩི་དགོ་ནི་རེད་ཟེར་ཞིང་། དེ་འདི་དུས་དེ་གི་དཔེར་ན་རང་ལོ་གི་ཁ་མ་གང་དུས། རང་ལོ་གི་ཁ་ལོངས་ཚར་ནི་ཆ་རང་ལོ་ཆ་བརྩི་ཞོག་ད་དུས་མགྱོགས་ནི་རེད། དུས་བར་གི་དུ་ཆ་བརྩི་འདུག་གོ་མ་ཧ་ར་རང་ལོ་ཆ་གམ་ཆུང་ཡི་དེ་གི་ཚོང་དུས་དེ་གི་ཉན་གོ་རེད། འོ་དེར་གི་གོ་གི་རེད། དེ་རེད། དེ་གཅིག་རེད། དེ་གི་དེ་ད་ལྟ་བརྩི་བྱའི་དབང་ཐང་ངོས་འཛིན་ནི་དེ་མི་ཟིག་འོ་དེ་རེད། ད་དེ་དུས་ཚོད་དེ་དེ་མི་ཟིག་ཅི་ད། ན་རེ་རེ་ཡང་དབང་ཐང་ལྔ་ལྔ་རུ་བྱེ་བའི་ལོ་རྒན་དྲུག་ཅུར་འགྱུར། དུ་མ་ཤེས་ཐབས་མེད་གི་རེད། ཚང་མ་གི་དེ་གི་མ་ར་ཅང་སྙིགས་ཙམ་བརྩི་གི་འདུག་གོ་ནི་ན་མཛུབ་ཡིག་ངོགས་བདེ་མ་བལྟས་ན་བརྩི་ཤེས་ཀྱི་ཟིག་གཏོང་གོ། དེ་ཤེས་བཞག་ཟིག་གི་དེ་གི་ད་ཧ་ལས་པ་རྗེས་མ་ཅི་ཟིག་ཆི་ཟིག་ཅང་པོ་བརྩི་ག་བཞག་ན་དེ་གི་དེ་རྩ་མོ་ཟིག་ཡོང་། དེ་མི་ཟིག་དེ་དེར་གི་རེད། དེ་མིན་ཚེ་ཡང་མིན་ན་དེ་ངར་ཆེ་ད་དེ་ད་རང་དེ་ངར་ཆེ་འབྲོག་རྒན་ཅིག་ཡོད་དགའ་བོ་ཅིག་དེ་གི་ལོ་དེ་མི་དབང་ཐང་ཉན་ངོས་འཛིན་འདུག་བཟོ་དེ་ད་དེ་བདེ་མོ་ཟིག་རེད། དེ་གཅིག་ངོས་འཛིན་ན་གཅིག་པོ་ངོས་བཟུང་རེད། གཅིག་པོ་ངོས་མ་ཟིན་ན་ལོ་ངོས་མ་ཟིན་ན་ལོ་གྲངས་གི་རྩ་དོན་རེད། ལོ་གྲངས་ངོས་མ་ཟིན་ན་ལོ་གི་རྩ་དོན་ཁ་ཉན་རེད། དཔེར་ན་གི་ཅིག་ད་ལྟ་ལོ་97་ཅན་ཟིག་མེ་སྦྲུལ་ལོ་བ་ཟིག་ད། སྦྲུལ་ལོ་བ་ཡིན་ནོ་གོ་ཁ་ཅིག་90འི་ནང་ཟིག་ཡིན་ད་ཅིག་མི་གོ་གི་ཅིག་བཞག་ན་ན་དེ་ད་དེར་གི་བརྩི་ནི་རེད། དཔེར་ན་རང་ལོ་དེ་ཡོངས་རྫོགས་དེ་འདིའི་སྟེང་ན་ཡོད་ཀྱི་ད་ནི་རེད། འདི་ཞུ་དེ་ན། ལོ་རང་ལོ་དེ་ཡོངས་རྫོགས་དེ། དེ་འཕྲོ་ཁྱེད་རྣམ་པས་གོ་དགོས་ཀྱི་ད་འདི་ཡ་ར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ 10 11 12་ཡ་ར་འཇོག་གོ། ཚང་མ་ཡ་ར་འདིར་གི་བརྩི་དགོས་ནི། ལོ་རྙིང་དེ་ཡོངས་རྫོགས་དེ་མ་ར་བརྩི་དགོས་ནི། འདིའི་ཚོད་དུ་གང་ཞིག་གི་འཛིན་དགོས་རེད་ཟེར་དུས་ད་ལོ་གནམ་ལོའི་དེ་གི་མདུན་ལོ་དེ་འདིའི་སྟེང་གི་འཇོག་དགོས་རེད། དཔེར་ན་ལུག་རེད། ད་ལུག་སྤྲེའུ་ར། སྤྲེའུ་འདིའི་སྟེང་གི་འཇོག་གཏོང་དགོས། ཡ་ད་གཅིག་གི་ཁོ་སྦྲུལ་ལོ་བ་རེད། 90འི་ནང་ཟིག་རེད་ཟིག་ཅིག་ལོ་མ་གོ་ནི་ཁ་ཅིག་རེད། ད་རྩ་མོ་ཟིག་གཏོང་རེད། སྤྲེའུ་བྱ་ཁྱི་ཕག་ཤོ་གླང་སྟག་ཡོས་འབྲུག་སྦྲུལ་དེ་འདི་ན་ཡོད་ག་སྦྲུལ་ར་བཏགས་བཞག་དང་ད་འདི་97་ཡིན་གྱི་བཞི་བཞག་རེ་རེད། ད་རང་ལོ་ཆ་འདིའི་སྟེང་ནང་ན 97 98 99་རེད། དེ་རྩ་མོ་ཟིག་འགྲོ་དང་དེ་དཔེར་ན་དེ་གི་ལོ་གྲངས་གོ་བཞག་རེད། ད་ལོ་རྙིང་གོ་བཞག་ད་ལོ་གྲངས་མ་གོ་རེད། ཨོ་གཅིག་གི་ཁོ་ལོ་གྲངས་གོ་ཡ་ཁོ་ལོ་40་ཡ་གི་ཅིག་ཅིག་ཅིག་བཞག་ན་ཉང་གི་ལོ་རྙིང་གི་ཅིག་མི་གོ་གི་ལོ་ངར་ཅིག་གོ་གཏོང་ཁ་ཡེ་ལོ་དཔེར་ན་ཡ་42་འདྲ་ཟིན་ཁ་ཅིག་ད་42་མིན་ན་ཡ་ད་ཅིག་དཀའ་མོ་ཟིག་ད་ཅང་ཅིག་དཀའ་མོ་ཟིག་ཅང་ཁ་མི་ཉན་ག 81་འདྲ་ཟིག་ག་ཅིག་དེ་གི་ཡ་81་ལོ་བ་ཟིག་ག་ཅིག་ཡ་ད་གི་ཅིག་ལོ་གྲངས་གོ་བཞག་རེད། ལོ་གྲངས་གོ་བཞག་རེད། ད་ནི་ལོ་རྙིང་མ་གོ་ནི་ཡིན་ཟིག་ག་ཅིག་ འོ་དེ་འདི་ད་སྔ་བ་ལོ་གྲངས་དེ་རྩི་གཏོང་གོ་དེ། གཅིག 13 05 67 61 73 74 75 76 77 78 90 ཐམ་པ། 81། དེ་ལྟར་བཞག་ད་སྤྲེལ་གི་ཐ་ར་མ་ར་བ་ད་ན་ཐམ་འདི་སྤྲེལ་ཡིན་དུས་སྤྲེལ་བྱ་ཁྱི་ཕག་ལོ་བ་རེད། འོ་ད་ལོ་ལོ་80ཅན་པོ་ཕག་ལོ་བ་ཟིག་རེད། རེད་ད་དེ་གི་དབང་ཐང་ཅང་གོ་བ་ནི་མ་རོ། རང་ང་དེ་གི་ལོ་87 81ཡིན་ནོ་གོ་སོང་ནི་རེད། ཕག་ལོ་བ་ཡིན་ནོ་གོ་སོང་ད་དབང་ཐང་གོ་བ་མ་དེ་མི་ཐམ་གི་དུས་ཡག་ནི་ཐམ་ང་གི་ཅིག་རྩི་རྒྱུ་དེ་གི་གམ་འབྱུང་རྩིས་ཁུར་གི་རིག་པའི་དེ་གི་རྩི་ལུགས་ངོ་མ་བོ་དེར་གི་ཧ་ར་གཏད་དུ་རྩིས་བཞག་དེ་འོ་ད། དེ་འདིའི་སྟེང་གི་དེ་གི་ལོ་རྙིང་མ་གོ་ན་ཁ་ཉན་ནི་བསམ་ན་ཁ་ཉན་ནི་རེད། ལོ་81ཅན་དེ་འདིའི་སྟེང་གི་རྩི་ཁ་ཉན་དེ་ཡ་ཕྱིར་གི་རྩི་རེད། གི་ཅི་ད་81ཅན་མིན་ན་ཉན་གི་ཡ། དཔེར་ན་གི་ཅི་གི་ལོ་31ཅན་ནི་ག་ཅི། ལོ་གྲངས་བཀོད་བཞག་སྟེ་ལོ་རྙིང་མ་གོ་ནི་མིན། གཅིག 13 05 བྱས་དང་05 06 07 08 09 30 31ཚུགས། ཨ་དེ་རྟགས་བཞག་ད་05ད་ད་འདི་བཞག་ད་ལུག་རྟ་སྦྲུལ་འབྲུག་ཡོས་སྟག་གླང་ཤིང་གླང་ཟིག་རེད། དེའི་དབང་ཐང་དང་བཅས་པ་ངོས་ཟིན་ཟིག་ད་ཤེས་རྒྱུ་ཤེས་དགོས་རྒྱུ་ངོ་མ་དེ་ཤེས་དགོས། ད་དེ་ཕྱིར་ལྡོག་ཡིད་རྩི་རྒྱུ་ཅན་པོ་དེ་ཤེས་དགོས། ཐམ་གི་དེ་ཡི་ཧ་ཟིག་རེད་རེད། ཅིག་དེ་ཁིར་ཆེ་བསམ་བློ་ཡག་གཏང་གི་ད་ཚེ་དེ་ལོ་ཚང་མ་ཡར་ཡོང་གི་ལོ་རྙིང་མར་ཡོང་གི་དེར་གི་དེ་ཐོག་ཐུག་ཞིག་ཁིར་ཉན་འགྲིག་སོང་རེད། རེད་ད་དབང་ཐང་ཅང་གོ་གོ་གི་མེད་གི་ནི་ལོ་ད་ནི་ལོ་གྲངས་ད་ནི་ལོ་རིས་གཉིས་ཀ་ངོས་ཟིན་སོང་ནི། འོ་ད་དེ་མི་རེད། དེ་གི་དེ་ཡིན་དུས་ད་དེ་མི་ཆེ་ག་དེ་གི་འདི་སྐབས་གི་རྩི་ཤེས་གོ་གི་རེད། རེ་རེའང་དབང་ཐང་ལྔ་ལྔ་རུ་ཕྱེ་བས་ལོ་རྒན་60ར་འགྱུར་ཟེར་གྱི་དེ་དེ་རེད། ད་དེར་ནི་མོ་གནས་ལུགས་ཕྱོགས་བསྟན་པ་ཟེར། ད་དེ་ཆ་དེ་གི་གནས་ལུགས་ཀྱི་ཁིར་ག་ཡོད་ས་བོ་ཟེར་གྱི་རེད། གནས་ལུགས་ཀྱི་དུས་དེ་གནས་ལུགས་ཕྱོགས་བསྟན་པ། ཤར་སྟོད་སྟག་ལ་ཤར་སྨད་ཡོས་ཟེར་རེད། ད་དེ་གི་ཆེ་འདི་འཛུགས་ཡི་དང་ད་ད་འོ་དེ་གར་སང་མ་བྱེད་ཟེར་ད་བཤད་དགོས་ཟེར་ག་ད་ད་བཤད་ཚར་ར། ཤར་སྟོད་ཤར་སྨད་བཤད་ལུགས་ཆ་ག་འདི་ཡ་རག་ཡིག་སྐོར་ཡིན་ནི་སྔ་བ་ཟེར་གྱི་ཆ་ག་སྟོད་ཟེར་གོ་རེད། ཤར་སྟོད་སྟག་ལ་ཤར་སྨད་ཡོས་ཀྱི་དུས་དེ་ལ་ཚ་ཡ་ར་སོང་། ཤར་སྟོད་སྟག་ལ་ཤར་སྨད་ཡོས། ཤར་ལྷོ་མཚམས་ན་འབྲུག་སྡེ་ལྔ་ཟེར་ཏེ། འབྲུག་སྡེ་ལྔ་ཟེར་ན་ཆི་ཟེར་གྱི་རེད་དུས་དེ་འབྲུག་དེ་གི་དབང་ཐང་ལྔ་ཅན་ཟིག་འོ་མི་ཚང་མ་དེ་ཤར་ལྷོ་མཚམས་ན་གནས་ཡོད་རེད། དེ་རང་དེ་གཅིག་གནམ་ས་སྣང་བརྒྱད་ཀྱི་ནང་ན་ཡོད་ན་ཟེར་བན་རྒན་ཟིག་གི་བརྒྱ་བཞི་ལས་འཛིན་ནི་ཐང་རོ་དང་། གནམ་ས་སྣང་བརྒྱད་ཀྱི་ནང་ན་དེ་གི་དེ་འབྲུག་ཤར་སྟོད་ཀྱི་སྟག་སྡེ་ལྔ་མ་འཁྲུག་ཅིག་ཤར་སྨད་ཀྱི་ཡོས་སྡེ་ལྔ་མ་འཁྲུག་ཅིག་ཤར་ལྷོ་མཚམས་ཀྱི་འབྲུག་སྡེ་ལྔ་མ་འཁྲུག་ཅིག་དེ་དེར་གི་བརྒྱ་ཡིན་ན། འོ་ད་དེར་གི་དེ་གི་ཁིར་ག་དེ་ཤར་ལྷོ་ནུབ་བྱང་ཆེ་ནོ་དེ་དེ་མྱང་མྱང་འབྱུང་རྩིས་གི་དེ་གི་ད་འདི་ཟེར་བ་ནི། འབྱུང་རྩིས་གི་དེ་གི་ས་བདག་གི་རྣམ་གྲངས་དེ་ལ། ས་བདག་དེ་ལ་དེ་གི་དཔེར་ན། མི་འཕོ་བའི་དེ་གི་ས་བདག་72ཟེར་གྱི་ཟིག་ད་ནི། འཕོ་བའི་ས་བདག་དེ་གི་རྗེ་བློན་17དང་ནི། དེ་གི་ས་འོག་རིམ་པ་དགུའི་ས་བདག་ཟེར་གྱི་ཟིག་དེ་འཕྲོ་དེ་གི་ད་ནག་མོ་དགུ་སྐོར་ཟེར་གྱི་ཟིག་དེ་མི་དེ་ག་ཡོད་རེད། དེ་གི་འཕོ་བའི་ས་བདག་དེ་ལ། མི་འཕོ་བའི་ས་བདག་དེ་ལ་72ཡོད་ཟིག་འབྱུང་རྩིས་རང་རྐང་ན། ད་ད་རུང་དེའི་སྟེང་ང་དེ་གི་གནམ་ས་སྣང་བརྒྱད་གི་ཆ་རེ་ན་ནོ། དེའི་མི་འཕོ་བའི་ས་བདག་72དེ་དུ་ཆ་ཟེར་ནི་རེད། ཁྱེད་རྣམ་པས་གོ་ད། འདི་ན་ད་ལྟ་སྟག་སྡེ་ལྔ། ཡོས་སྡེ་ལྔ། གླང་སྡེ་ལྔ། འབྲུག་ད་སྦྲུལ་སྡེ་ལྔ། རྟ་སྡེ་ལྔ། ལུག་སྡེ་ལྔ། སྤྲེའུ་སྡེ་ལྔ། བྱ་སྡེ་ལྔ། ཁྱི་སྡེ་ལྔ། དེ་གི་ད་བྱི་བ་སྡེ་ལྔ། གླང་འདི་མ་རོ། ཕག་སྡེ་ལྔ། བྱི་བ་སྡེ་ལྔ། གླང་སྡེ་ལྔ་བཞག་དུས་60ཐམ་པ་ར། 60ཐམ་པ་གི་ཚོང་དེ་དེ་ན་70མའི་སྐབས་ཟིན་ན་72མ་སྐབས་ཟིན་ན་དེ་གི་ད་འདི་མི་ཟེར་ན་དེ་འབྱུང་རྩིས་ནང་འདིའི་མཚམས་ཆ་ག་ད་དཔེར་ན་ད་ལྟ་ཤར་གྲྭ་ཟིན་ན་གཉིས་ཡ་ག་དེ་ཤར་སྟོད་ཟིག་ད་ཤར་སྨད་ཟིག་ག་དེའི་དཀྱིལ་གི་མཚམས་དེ་ཡར་སྲིབ་ཟེར་ཏེ་དེ་གི་ཕྱོགས་གི་སྲིབ། སྲིབ་གི་སྟེང་དུ་ན་དེ་གི་ཤིང་ཆ་གཉིས་ཡོད་ཟེར་ཏེ། ཤིང་ཆ་གཉིས་ཟེར། ད་ལྟ་སྔན་ཆད་དེ་གི་རུས་བར་གི་དེའི་བྱུང་ཚུལ་བཤད་དོན་དེ་དེ། གསང་བའི་རུས་བར་གི། གསང་བའི་རུས་བར་མ་རེད་བོ། དེ་གི་འདི་སྲིབ་པའི་རུས་བར་གི་བྱུང་ཚུལ་བཤད་དོན་དེ་དེ། དེའི་དེ་གི་གནམ་ས་ཆ་གི་སྟེང་ང་གནམ། བར་སྣང་། ས། ས་འོག་ཆ་ག་དེ་རིམ་པ་བཞིན་དུ་དེ་གི་དེ་འདིའི་ཤིང་ཆ་བརྒྱད། མེ་ཆ་བརྒྱད་དེར་གི་ཕྱོགས་ཕྱོགས་ཆ་ཡོད་ཟེར། མེ་ཆ་བརྒྱད་དེ་ད་ལྟ་ཁིར་ག་དེ་འབྱུང་སྐྱེད་འདྲ་བོ་དེ་ཟེར་ག་གི་དེ་མེ་ཆ་བརྒྱད། ལྕགས་ཆ་བརྒྱད་དེ་མི་ཡོད་ཟེར། དེ་འདི་དེ་རང་གི་ཆེ་རུས་བར་གི་སྟེང་བཞག་རྒྱུ་དེ་ས་ཆ་བརྒྱད་གི་སྟེང་བཞག་ར་བྱ། ས་གི་སྟེང་གཉིས་ཡོད་མིན་ད། གཉིས་ཡོད་དེ་དེ་དེའི་ས་གི་ཆ་གཉིས། འདི་ཤིང་གི་ཆ་གཉིས་དེ་འདི་སྲིབ་ད་ལྟ་ཤར་སྟོད་དང་ཤར་སྨད་གཉིས་ཀྱི་སྤྲེལ་མཚམས་གི་རི་མོ་ཡོད་ཚ་བོ་དེའི་བར་ན་ར། ཤར་ཤར་སོ་ཡིན་མི་ཤེས་དམ། མདོར་ན་དེ་གི་ད་ཆི་ཟེར་རྒྱུ་རོ། དེ་གི་ཤིང་ཆ་གཉིས་ཡོད་ཟེར་ནི་དེ་གཉིས་ར། དེ་འཕྲོ་དེ་གི་འདིའི་འབྲུག་གི་དེ་གི་ཁིར་གི་དབུས་དེ་ན་ཟེར་རེད། ད་ཁིར་ག་ཕྱོགས་གཅིག་མཚམས་གཅིག་ར། འདི་དེ་གི་དཀྱིལ་ན་དེ་གི་དེའི་སྐྱ་མ་དཀྱིལ་དེ་ན། ཕྱོགས་གི་སྐྱ་མ་དཀྱིལ་དེ་ན་ས་ཆ་གཅིག་ཡོད་ནི་རེད། འདི་ས་ཆ་རེད། ས་ཆ་གཅིག་ཡོད་ནི་རེད། དེ་འཕྲོ་དེ་གི་ཡང་འདིའི་རྟ་སྦྲུལ་གཉིས་ཀྱི་དཀྱིལ་དུ་ཐར་མེ་ཆ་གཉིས། འདིའི་བྱ་སྦྲུལ་གཉིས་ཀྱི་དཀྱིལ་ན་ལྕགས་ཆ་གཉིས། འདིའི་དཀྱིལ་དུ་ན་ཤིང་མ་འདི་ཆུ་ར། ཆུ་ཆ་གཉིས། དེ་འདི་ད་བརྒྱད་ར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དེའི་སྟེང་དེ་འདིའི་མཚམས་ཀྱི་དེ་གི་ས་ཆ་བཞི་དེ་བསྣན་བཏང་དུས་དེ་12་མིན། ཐམ་ལོ་རྒན་60་ཐམ་པའི་སྟེང་དེ་དེ་12་དེ་བསྣན་བཏང་ནས་མྱིང་ང་72་ཡ་ཀ། དེའི་མྱིང་ང་མི་འཕོ་བའི་ས་བདག་72་ཟེར་ནི་ད་ཅི་གོ་གོ་རྒྱུ། ཚང་མ་ས་བདག་ཡིན་ཟེར། ཅི་དེ་གི་མི་འཕོ་བྱས་ན་ཆི་ཟེར་ཁྱེར་རྒྱུ་དེ་དེ་བརྗེད་རྒྱུ་མ། ཁིར་ག་ནམ་རྒྱུན་དུ་ཤར་སྟོད་ན་ཡོད་ཚིག་ནི། རྟགས་ཤར་སྟོད་ཀྱི་རྟགས་དེ་ན་ཁིར་ག་ཤར་སྟོད་ན་དེ་གི་གནས་ཚིག་རེད། ཤར་སྨད་ཀྱི་ཡུལ་དེ་ན་ནམ་རྒྱུན་ཁིར་ག་ཤར་སྨད་ན་གནས་ཚིག་ནི་རེད། འོ་དེའི་བར་གི་དེ་གི་ཤིང་ཆ་གཉིས་ཁིར་ག་ད་ནམ་རྒྱུན་དུ་ད་དེ་ཁིར་ག་ཤིང་གི་ནུས་པ་འབྱུང་རྐྱེན་དེ་མོ་ཟིག་ཡིན་ཙ་ཡག་གི། ད་དེ་ཅང་འགྲེལ་བཤད་རྒྱབ་བོ་ནི་འབྱུང་ཚིག་ནི་གི་ཅང་མི་རིག་གི། དེ་གི་ངས་གཞུང་མང་ཀློག་ཅིག་དེ་མོ་བྱ་ཅིག་ཆག་མེད་དྲ་འདི་མོ་ཞིག་འགྲེལ་བཤད་རྒྱབ་བོ་ད་བསམ་ད། ད་དེ་ཤིང་ཆ་གཉིས་ཟེར་རྒྱུ་ཅང་འགྲེལ་རྒྱབ་བོ་ནི་ཅང་མ་གི། ད་དེ་ཆི་ཟིག་ཟེར་ནི་ཤིང་ཆ་གཉིས་ཟེར་རྒྱུ་དོན་དངོས་ནི་གི་སེམས་ཅན་ཟིག་ཡིན་ནི་ད། འོ་ཅིག་དེ་གི་ཆི་ཟེར་རྒྱུ་རོ། ཅིག་ནུས་པ་དེ་ནི་ཆི་འོད་ཟིག་ཡིན། ཆི་ཟིག་ཡིན་དེ་མོ་ཅིག་ཅི་མདོར་ན་ཟེར་རྒྱུ་མ་གི། མདོར་ན་ཤིང་ཆ་གཉིས་ཡོད་ནི་རེད་ཟེར་རྒྱུ། དཔེར་ན་ཤར་གི་དཀྱིལ་ན། འོ་ད་དེ་རེད། མདོར་ན་ངས་ཅིག་དེ་ས་བདག་གི་ནང་བརྩི་གོ། དེ་ཤིང་གི་ས་བདག་ད་ཕལ་ཆེར་ཤིང་གི་ས་བདག་བརྩིས་ན་ཆོག་རྒྱུ་རོ། དེ་ས་བདག་དེ་ལ་དེ་གི་ཤིང་ལ་བདག་བྱེད་ནི་ས་བདག་ཆུ་ཡི་དེ་གི་ས་བདག་རྡོ་གི་ཅིག་དེ་མོ་ཡ་ཀ་ས་བདག་60་དེ་མོ་ཅིག་ནང་ན་ཅིག་རག་ཉིན་གཅིག་དང་ཆང་ཉིན་ཤིང་ཉིན་བཅད་ཆག་ཉིན་དཀྲུག་དང་རྡོག་ཉིན་ཀློག་ཟེར་རྒྱུ་ཅིག་དེ་མོ་དེ་གི་དེ་མོ་ཆ་ནི་པའི་ས་བདག་ཆ་འཁྲུག་སོང་རེད་ཟེར་རྒྱུ། དེ་མོ་ས་བདག་60་གི་ནང་ན་དེ་གི་ས་བདག་ཕྱག་འབུམ་ཟེར་རྒྱུ་ཡོད་རྒྱུ་རེད། ཆག་མེད་རིན་པོ་ཆེ། ཁྱེད་རྣམ་པས་དེའི་ནང་ང་ལྟོས་ད་ནི་དེ་གི་ཆུ་དཀྲུག་བཞག་ནོ་ཆུའི་ལྷ་ཆ་ག་ཆུའི་རྒྱལ་པོ་ཝཱ་རུ་ཎ་ལ་སོགས་པ་ཅིག་ཆི་ཟིག་མ་ད་ཆུའི་བདག་པོ་ཆ་ག་མེ་གི་བདག་པོ་ཤིང་གི་བདག་པོ་དེ་མོ་ཆ་བཤད་ད་གི། ད་ཅིག་དེ་མོ་ཟིག་ཡིན་ནི་ད་དེའི་ཤིང་ཆ་གཉིས་ཟེར་རྒྱུ་དེ་ད་རུང་བཤད་པ་རྒྱག་དགོས་ས་ཟིག་རེད། རེད། ད་བཤད་པ་རྒྱབ་ན་ཁིར་ག་འབྱུང་རྩིས་གི་ནི་གི་ཁུངས་བཙལ་དགོས་རེད་མི། དེ་རང་ང་གི་ཅིག་རི་ཤ་གི་དགོན་འདྲི་རེད་ཀྱི། འདི་ཅིག་གྲྭ་མོ་མང་ཆེ་བ་ཟིག་ཅིག་རིག་པ་གི་ལྟ་ན་བབ་རྒྱུ་ཨ་ཙི་མ་རེད། དེ་འདི་ཆ་ཆི་ཟིག་ཟིག་ཁིར་ག་ལུང་བ་གཅིག་ར་གཞུང་གི་ནང་ན་ཆི་ཟིག་བཤད་གི་ཡོད། སྔོན་གི་དེ་གི་གཞུང་ལུགས་རྙིང་བ་གི་ནང་ན་དེ་གི་སྔོན་གི་དེ་གི་མྱི་ཅིག་ཆི་གིས་དེ་གི་དེ་ཤིང་ཆ་གཉིས་ཟེར་རྒྱུ་ཆི་ཟིག་ག་དེ་གི་ཟེར་ནས་ཕྱིར་གི་དེ་གོ་འཇོག་དགོས་རེད། ད་ནི་ད་དེ་ཆི་ཟིག་ག་བརྫིས་ནས་ཅང་ཨ་ཙི་ཙི་ད་རུང་དེ་གི་དེ་མི་གོ་ས་ལོག་ད་གི། ད་གང་ལྟར་ཡང་དེ་གི་འདི་མི་འཕོ་བའི་ས་བདག་72་ཟེར་རྒྱུ་དེ་ཁྱེད་རྣམ་པས་གོ་ད་དེ་གི་དེ་ཆ་ཟེར་ནས། དེའི་སྟེང་དེ་དེ་གི་ད་རུང་གནམ་ས་སྣང་བརྒྱད་ཀྱི་ནང་ན་དེ་གི་དེ་ས་བདག་དེ་དེ་གི་ས་བདག་དབང་གན་ཟེར་རྒྱུ། ད་ནི་དེ་འཕྲོ་སའི་ས་འཛིན་ལག་པ་ཆེན་པོ་ཟེར་རྒྱུ། དེ་འཕྲོ་ཤར་ལྷོ་ནུབ་བྱང་གི་ས་བདག་མཚམས་བཞིའི་ས་བདག་ད་དེའི་སྟེང་ས་བདག་ཡར་མར་ན་ནི་དེའི་སྟེང་དེ་ནི་མི་འཕོ་བའི་ས་བདག་72་གི་སྟེང་དེ་ས་བདག་ད་རུང་12་སྣོན་རྒྱུ། 12་མ་21་སྣོན་རྒྱུ་ནི་གནམ་ས་སྣང་བརྒྱད་ཀྱི་ནང་ན། ཕྱིར་གི་ཀླད་ཀི་72་བོ་དེ་གནམ་ས་སྣང་བརྒྱད་ཀྱི་ནང་ན་ཡོད་དེ། 72་ངོ་མ་མེད་གི། ད་དེ་60་ཐམ་པ་དང་གནམ་ས་སྣང་བརྒྱད་ནང་ན་ཡོད་གི། ཤིང་ཆ་གཉིས་ཆུ་ཆ་གཉིས་ལ་སོགས་པ་དང་གནམ་ས་སྣང་བརྒྱད་ནང་ན་མེད་གི། དེའི་སྟེང་དེ་དེ་གི་གནམ་ས་སྣང་བརྒྱད་ཀྱི་དེ་མ་ཡིན་པའི་དེ་གི་ས་བདག་21་བཞག་ནི་ས་འཛིན་ལག་པ་ཆེན་པོ་དེ་གི་ད་ས་བདག་དེ་གི་སའི་ལྷ་མོ་བརྟན་མ། དེ་གི་ད་དེ་ཆ་དེ་གི་བཞག་ནི་དེ་གི་འདི་ས་བདག་ད་དེ་མོ་ཞིག་ཡོད་དེ། དེ་གི་དེ་མོ་ཟིག་དེ་ཆ་གི་མྱིང་ང་མི་འཕོ་བའི་ས་བདག་ཟེར་རྒྱུ་དེ་བསྟན་བཅོས་དེ་ཟེར་གོ་གི། དེ་འཕྲོ་དེ་གི་འཕོ་བའི་ས་བདག་ཟེར་དུས་ད་ལོ་རེ་རེ་གི་བརྗེ་བོ་ནི་ཆ་ཟེར་རེད། ཤར་ལྷོ་ནུབ་བྱང་བརྗེ་འགྱོ་ནི། ད་ལོ་ཤར་ན་ཡོད་ན་སང་བོ་ཅང་ལྷོ་བུད་འགྱོ་ད་ནུབ་བ་བུད་འགྱོ་ཅང་མི་གོ་ནི། ཁིར་ག་རྩིས་མ་བཏུ་ན་དེ་གི་མི་གོ་ནི། དེ་མོ་གི་དེ་གི་ས་བདག་དེ་ལ་ས་འོག་རིམ་པ་དགུའི་ས་བདག་ཟེར་རྒྱུ་ཟིག་ད་དེ་གི་ད་ས་འོག་རིམ་པ་དགུའི་ས་བདག་དེ་ས་བདག་དགུ་ཡོད་གི། དེའི་སྟེང་དེ་ས་བདག་རྗེ་བློན་17་དུ་བཞག་དེའི་སྟེང་དེ་དེ་གི་ད་ནག་མོ་དགུ་སྐོར་ཟེར་རྒྱུ་དུ་བཞག་དེ་ཆ་ག་དེ་དེ་གི་ད་འདི་ས་བདག་དེ་གི་དེ་བརྗེ་བའི་ས་བདག་ཆ་ག་རེད་ཟེར་ཁྱོང་དེར་གི་བཤད་ག་གི། ད་རུང་དེ་གི་ཕོ་བྲང་ཞེ་ལྔའི་ལྷ་ཟེར་རྒྱུ་ཟིག་ཡོད་རེད། སྨེ་བ། སྨེ་བ་དེ་དེ་གི་ས་བདག་ཟིག་རེད་ཡིན་རྒྱུ། སྨེ་བ་དེ་ལ་སྨེ་བའི་ལྷ་དེ་ལ་ཕོ་བྲང་ཞེ་ལྔ་གི་ལྷ་བཟོ་རྒྱུ། ད་ལྟ་འབྱུང་རྩིས་གི་འདི་གཏོ་ཅིག་གི་ནང་ན་ཕོ་བྲང་ཞེ་ལྔ་ཟེར། ཕོ་བྲང་ཞེ་ལྔའི་ལྷ་ཟེར་རྒྱུ་ཟིག་ག་དེ་དེ་ཟེར་རེད། དེ་ཕོ་བྲང་ཞེ་ལྔ་ཆི་ག་ཟེར་རེད་ཟེར་དུས་དེ་སྨེ་བ་ཁིར་ག་ལྷ་རྐྱང་རེ་ཡོད་ག་དཔེར་ན་གཅིག་གི་ར་ལྷ་གཅིག་ཡོད་ནི་མིན། གཉིས་ནག་ལྷ་གཉིས་ཡོད་རེད། གསུམ་ར། གསུམ་ཐང་ལྷ་གསུམ་ཡོད་རེད། དྲུག་རེད། བཞི་ལྗང་ལྷ་བཞི་ཡོད་རེད། བདུན་རེད། ལྔ་སེར་ར་དེ་གི་ལྷ་ལྔ་ཡོད་རེད། བདུན་ལྔ་12་རེད། འོ་དེར་གི་དེ་གི་ད་དེ་གི་དྲུག་གི་ར་ལྷ་དྲུག་ཡོད་རེད། 12་གི་སྟེང་དྲུག་བཞག་བཏང་དུས་18་རེད། དེའི་སྟེང་བདུན་མི་ར་བདུན་ཡོད་རེད། 18་གི་སྟེང་བདུན་བཞག་བཏང་དུས་བརྒྱད་བདུན་15་25་རེད། འོ་ད་དེར་གི་དེར་གི་དེའི་སྟེང་དགུ་བཞག་བཏང་རེད། དགུ་བཞག་བཏང་དུས་དེ་ཆི་རེད། དེ་ཅི་ཚ་གི་མ་ར་ཀ་ད་དེ་འདི་རྩི་ལུགས་ཀྱི་ཅིག་མ་ཐོན་ནི་རེད། སྨེ་བ་ཡ། དགུ་དགུའི་སྟེང་བརྒྱད་དུ་བཞག་ད་ལྟར་གི་ཞིག་ཁྱེད་རྣམ་པའི་སྣོད་ན་ཞོག་ད་དགུའི་སྟེང་བརྒྱད་བཞག་བཏང་དུས་དགུ་བརྒྱད་17་རེད། འོ་ད་ད་དེ་གི་མ་ཡིན་17་རེད། དེའི་སྟེང་བདུན་བཞག་བཏང་དུས་14་24་རེད། དེའི་སྟེང་དྲུག་བཞག་བཏང་དུས་30་ཐམ་པ་རེད། འོ་ད་ཉན་ག་གི། དེའི་སྟེང་ལྔ་བཞག་བཏང་དུས་35་རེད། དེའི་སྟེང་བཞི་བཞག་བཏང་དུས་39་རེད། དེའི་སྟེང་གསུམ་བཞག་བཏང་དུས་42་རེད། དེའི་སྟེང་གཉིས་བཞག་བཏང་དུས་44་རེད། དེའི་སྟེང་གཅིག་བཞག་བཏང་དུས་45་རེད། འོ་དེ་རེད། ཕོ་བྲང་བཞེར་ངེས་ལ་ཟེར་དེ་དེ་མྱིང་སྨྲས་པ་དེ་འོ་ད་དེར་གི་དེ་གི་དེ་ས་བདག་ཏག་ཏག་རེད། འོ་ད་དེ་བར་ཁི་ལ་ལ་སོགས་པ་ད་དེ་ཕྱིར་གི་ད་དེ་མི་མང་མང་ཡ་གི་ད་ནི་དེར་གི་གོ་གོ་ཡ་ད་དེ་མང་མི་ཞིག་གོ། དེ་ད་འདི་ན་དེ་གི་དེ་ཤར་སྟོད་སྟག་ལ་ཤར་སྨད་ཡུལ་ཟེར་རྒྱུ་དེར་གི་ཤར་གོ་གི་རེད། ཤར་ལྷོ་མཚམས་ན་འབྲུག་སྡེ་ལྔ། ལྷོ་སྟོད་སྦྲུལ་ལ་ལྷོ་སྨད་རྟ། ལྷོ་ནུབ་མཚམས་ན་ལུག་གནས་སོ། ནུབ་སྟོད་སྤྲེའུ་ནུབ་སྨད་བྱ། ནུབ་བྱང་ཁྱི་ཡི་གནས་ལུགས་ཡིན་ཟེར། ཁྱི་ཡོད་ས་བོ་རེད་ཟེར་གྱི་གནས་ལུགས་ཡིན་ཟེར་ན། བྱང་སྟོད་ཕག་ལ་བྱང་སྨད་བྱི། བྱང་ཤར་མཚམས་ན་གླང་སྡེ་ལྔ་ཟེར། འོ་དེ་ད་ལྟ་དེ་གི་ལོ་རྒན་60་ཐམ་པ་དེ་དེར་གི་གནས་དེ་དང་ངོ་མ་བཤད་ན་དེ་རང་དེ་གི་ཚང་མ་དེ་ཁུར་གི་ཤར་ལྷོ་ནུབ་བྱང་ཆ་ག་ན་ས་བདག་ཏག་ཏག་རེད། དེ་གི་ཡོད་ནི་རེད་ཟེར་བཞག་འོ་དེ། དེ་བཤད་ཆ་ཟེར། བྱང་ཤར་མཚམས་ན་གླང་སྡེ་ལྔ་ཟེར། ཀུན་ལའང་སྲོག་ལུས་དབང་རླུང་བཞི་ཟེར། དེའི་དེ་གི་ས་བདག་རེ་རེ་ལ་ཡང་ནི་དེ་གི་སྲོག་ལུས་དབང་ཐང་རླུང་རྟ་ཟེར་གྱི་རྐྱང་རེ་ཡོད་དེ་ཟེར། དཔེར་ན་གི་ཅིག་ཤར་སྟོད་ཀྱི་སྟག་སྡེ་ལྔ་བསམ་བློ་བཏང་ན། ཤིང་སྟག་ག་སྲོག་ལུས་དབང་རླུང་བཞི། མེ་སྟག་ག་སྲོག་ལུས་དབང་རླུང་བཞི། ས་སྟག་ག་སྲོག་ལུས་དབང་རླུང་བཞི། ལྕགས་སྟག་ག་སྲོག་ལུས་དབང་རླུང་བཞི། ཆུ་སྟག་ག་སྲོག་ལུས་དབང་རླུང་བཞི་སྟེ། ཁྱོན་བསྡོམས་པས་དེ་གི་ད་ལོ་རྒན་60་ཐམ་པའི་རེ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 ་ལ་དེ་གི་སྲོག་ལུས་དབང་རླུང་བཞི་རེ་བཞི་རེ་དེ་གི་ཡོད་རེད། ད་རྟགས་སོང་བཞག་སྟེ་ཀུན་ལའང་ཟེར་དུས་དེ་རེ་རེ་ལོ་རྒན་60་རེ་རེ་ལ་ཡང་ཟེར་གྱི་འདྲ། དེ་གི་ཀུན་ལའང་སྲོག་ལུས་དབང་རླུང་བཞི་ཡོད་ཟེར། དེ་བརྫིས་ཏེ་ད་དེ་ན་ཡ་སྲོག་ལུས་དབང་ཐང་རླུང་རྟ་བརྫིས་ན། ཆི་ཟེར་གྱི་དེ་བརྫིས་དུས་སྲོག་བརྫིས་དུས་ད་ང་ཆི་གོ་བ་བརྫིས་ན་ད་ཆི་ཟེར་གྱི་རོ། དེ་གི་རྣམ་པའི་སྲོག་བཅད་དང་ཆི་ཟེར་གྱི་ཟིག་ཨ་ཁ། དེ་སེམས་ཅན་རྣམས་མདོར་ན་གནས་པ་མཐུ་འདུག་སྐྱིད་པོ། མདོར་ན་དེ་གི་རྣམ་ཤེས་དེ་གི་ལུས་ལས་ཁ་མི་བྲལ་ར་གནས་འདུག་སྐྱིད་དེ་མྱིང་ང་སྲོག་ཟེར་བ། དེ་མིན་གནས་འདུག་སྐྱིད་གི་དངོས་པོ་ཟིག་ཡོད་ནི་རེད་ཟེར་བ་ལུས་གི་ནང་དུ་ན། དེ་དག་ད་ཁིར་ག་མདོ་དང་རྒྱུད་རྩིས་ལ་སོགས་པའི་དག་ཟེར་སྟངས་མི་འདྲ་ནི། རྒྱུད་ཆེ་ཡི་ནང་ན་དག་དེ་སྲོག་ཟེར་རྒྱུ་དེ་དག་སྲོག་དག་ཡི་གེ་གི་དག་རྣམ་པ། འོ་ད་དེ་མོ་ཡིན་ཟེར་དེར་གེ་བྱ་གོ་དེ་སྲོག་ཟེར་རྒྱུ་དེ་དག་ད་རུང་ཁ་ཅིག་གི་ཡང་དག་རྒྱུད་སྡེ་གཞན་པ་གི་ནང་ན་བཤད་ནས་ན་སྲོག་ཟེར་རྒྱུ་དེ་འབྱུང་བའི་ཁམས་དྭངས་མ་དེ་མོ་དག་དེའི་སྟེང་ང་དག་དེ་རྣམ་ཤེས་དང་ཐིག་ལེ་འདི་ཆ་དག་གནས་འདུག་སྐྱིད་གི་དག་ད་ཧ་ར། རྒྱུན་ཟིག་ག་དག་ཟེར་ནི་རེད་ཟེར། དེ་མོ་གནས་འདུག་ཐུབ་ཀྱི་དུ་ཡོད་ན་དག་དངོས་པོ་དག་གནས་འདུག་དེ་རྒྱུད་སྡེ་གཅིག་ནང་ན་དེ་མོ་དག་བཤད་དེ། དེ་འཕྲོ་གཏེར་མ་དང་དེ་མོ་གཅིག་ནང་ན་ཡི་གེ་དག་དེ་ཨ་ནི་ལ་སོགས་པ། འོ་ད་དེ་མོ་རང་རང་གི་དག་ས་བོན་ཡིན་ཟེར་ཀྱང་འོ་ནི་དེར་གི་བཤད་དེ། ད་དེ་ས་བོན་དེ་ཡང་ཧ་ར་དེ་དུམ་ཐར་དུ་གི་བཤད་དེ་ཁྱོང་ན་དག་འབྱུང་བ་གི་ནང་དག་ག་གི་དག་རྒྱུད་སྡེ་གཅིག་ནང་ན་མདོར་ན་འབྱུང་བའི་ཁམས་དྭངས་མ་དེ་མོ་ཟིག་དག་མྱི་དག་ད་མྱི་ཟེར་དགོ་ན་སེམས་ཅན་རྣམས་གི་དག་ལུས་གི་ནང་ན་ཟེར་དགོ་དེ་མོ་ཟིག་དག་ཡོད་དྲི་ཟེར། དེ་ལ་དག་སྲོག་རྣམ་ཤེས་དེ་དག་གནས་རྣམ་ཤེས་དང་ནི་དབུགས་གཉིས་ཀ་གནས་འདུག་འདུག་ནི་རེད། རྣམ་ཤེས་དབུགས་གཉིས་ཀ་གནས་བསྡད་ཀི་རང་དེ་ཁྱོད་གསོན་ཟེར། གསོན་པོའི་གནས་སྐབས་རྣམ་ཤེས་དབུགས་གཉིས་ཀ་ནམ་དག་དེའི་འབྱུང་བ་དེ་ཁ་བྲལ་སོང་ན་དེ་དུས་ད་ཤི་བ་ཟེར་དེ་དག་ད་དག་སྲོག་དག་མེད་སོང་ནི། དེ་གི་བྱ་གོ། དེ་འཕྲོ་དག་ཐེག་པ་དམན་པའི་དག་མདོ་ལུགས་ཀྱི་དབང་དུ་བྱས་ན་སྲོག་ཟེར་རྒྱུ་དེ་དག་ལྡན་མིན་འདུ་བྱེད་ཅིག་ཡིན་ཟེར་ནི་རེད། དག་ལྡན་མིན་འདུ་བྱེད་ཟེར་ན་གོ་གི་རེད། གཟུགས་ཅན་གྱི་དངོས་པོ་ཡང་ཕྱིར་དངོས་པོ་ཡིན་ལ་ཟེར། གཟུགས་ཅན་ཡང་མ་ཡིན། ཤེས་པ་ཡང་མ་ཡིན། བེམ་པོ་དང་ཤེས་པ་གཉིས་ཀ་མ་ཡིན་པའི་དག་དངོས་པོ་ཅིག་མྱིང་ང་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་རེད། དག་དམ་པའི་ཆོས་མངོན་པ་གི་ནང་ན་ལྡན་པ་མ་ཡིན་པ་ཟེར་ན་ཆི་ཟེར་ཟེར་ཏེ་བེམ་པོ་དང་ཤེས་པ་གཉིས་ཀ་དང་མི་ལྡན་པའི་དངོས་པོ་ཟིག་ཡིན་ནི་གི། དག་དེ་དེ་མོའི་མྱིང་ཁ་ཁ་ཟིག་བཏགས་བཞག་རེད། དག་ལྡན་པ་མ་ཡིན་པའི་འདུ་བྱེད་ཟེར། ལྡན་པ་མ་ཡིན་པའི་འདུ་བྱེད་དེ་ལ་མངོན་པ་མཛོད་ཀྱི་ནང་ན་བཞི་བཞི་བཤད་དོ་ནི། དེ་འཕྲོ་དག་མངོན་པ་ཀུན་བཏུས་ཀྱི་ནང་ན་དེའི་སྟེང་ང་དག་དབང་འབྱོར་བ་ལ་སོགས་པ་མང་བོ་ཟིག་དག་བཤད་དོ་ནི། དག་གོ་ནི་གི་རྩ་གཅིག་ད་ཅིག་ཡོད། ད་ཅིག་དེ་མོ་ཟིག་ད་ད་རུང་མང་བོ་དག་ཡོད་རེད་ཟེར་དེ་མོ་བཤད་དོ། ད་དག་འོ་དེ་མོ་རེད། དག་ད་ལྡན་པ་མ་ཡིན་པའི་འདུ་བྱེད་ཟེར་རྒྱུ་དེ་དེ་མོ་ཟིག་དེ་དག་ད་དེ་ན་སྲོག་ཟེར་རྒྱུ་དེ་ཆི་ཟིག་ངོས་འཛིན་དགོས་རེད་ཟེར་དུས་ལྡན་པ་མ་ཡིན་བེམ་པོ་དང་ཤེས་པ་གཉིས་ཀ་མ་ཡིན་ནི་དངོས་པོ་ཟིག་ཡིན་ནི་རེད་ཟེར་བཞག་རེད། ད་དེ་ན་དེ་འབྱུང་བ་ཡིན་ནི་རེད་ཟེར་ན་དེ་ཡིན་ནི་མ་རེད། འབྱུང་བ་བེམ་པོ་ཡིན་ནི་རེད་ཟེར་རེད། བྱེ་བྲག་སྨྲ་བའི་ལུགས་ག་འོ་དེ་འདི་ད་རྒྱུད་སྡེ་གི་བཤད་སྟངས་དེ་རྩ་ནས་དེ་གི་མི་འདྲ་ནས་ལོག་ཚར་རེད། དེ་མདོར་ན་བེམ་པོ་འབྱུང་བ་གི་སྤྱིར་འབྱུང་བ་ལས་དེ་གི་དངོས་པོ་ཟིག་ལོག་ཚར་ནས་བཟུང་སྟེ་དེ་གི་གང་ལྟར་ཡང་དེ་གི་ད་ཆི་ཟེར་རྒྱུ་རོ། དེ་གི་འདི་གཟུགས་ཅན་གྱི་དངོས་པོ་ནང་འབྱུང་བ་དང་འབྱུང་འགྱུར་ལས་དེ་གི་སྐྱེ་བའི་དངོས་པོ་ཟེར་དེ་གཟུགས་ཅན་གྱི་དངོས་པོ་ཅིག་ནང་བསྡུས་ཀྱང་ནི་རེད། ད་འདི་ན་ལྡན་པ་མ་ཡིན་པ་ཟེར་དེ་གཟུགས་ཀྱི་ཁོངས་སུ་བསྡུ་གོ་ནི་མ་རེད། ལྡན་མིན་འདུ་བྱེད་ཀྱི་ཁོངས་སུ་བསྡུས་ཀྱང་དེ་མོ་གི་དངོས་པོ་ཟིག་ཡིན་ཟེར། དེ་གི་སྲོག་ནི་ཚེ་ཡིན་ཟེར། སྲོག་ཟེར་རྒྱུ་དེ་ཚེ་རེད་ཟེར། ངར་ཆེ་གི་འཇིག་རྟེན་གྱི་ཁར་གི་ད་ཚེ་རིང་ཐུང་ཟེར་རྒྱུ་བཟོ་རྒྱུ་དེ་ཟེར་ནི་རེད་ཟེར། སྲོག་ནི་ཚེ་ཡིན། དེའི་བྱེད་ལས་ཆི་ཟིག་ཡིན་རེད་ཟེར་དུས་དྲོད་དང་ནི་རྣམ་ཤེས་རྟེན་གང་ཡིན་པའོ་ཟེར། དྲོད་གནས་པར་བྱེད་ཀྱི་པོ་ད་ནི་ལུས་ཁམས་ཀྱི་ནང་གི་དེ་འཕྲོ་དེ་གི་རྣམ་ཤེས་གནས་འདུག་བྱེད་ཀྱི་དེ་གི་ནུས་པ་དེ་དེའི་ཚེ་དེ་ཡིན་ནི་རེད། ཚེ་ཟེར་ན་དེའི་སྲོག་དེ་ཡིན་ནི་རེད་ཟེར། མངོན་པ་གི་ནང་ན་དེར་གིས་དེ་གི་བཤད་ག་གི་རེད། སྲོག་ཟེར་རྒྱུ་དེ་དེ་མོ་རེད། དེ་འཕྲོ་འབྱུང་རྩིས་གི་ད་ཆི་ཟིག་ག་བཤད་ག་གི་ཟེར་དུས་འདི་རེད། རྩིས་གི་ནང་ན་དེ་གི་སྲོག་ཟེར་རྒྱུ་དེ་འབྱུང་བ་ཡེ་བཤད་གི། ཁིར་ཀ་དེ་གི་སྲོག་ཟེར་རྒྱུ་དེ་ལུས་རང་རང་གི་དེ་གི་ལོ་སྐོར་རང་གི་ལོ་གང་ཡིན་ན་དེའི་དེ་གི་སྲོག་དེ་དེ་གི་ད་མི་འདྲ་གི། ད་དེ་དཔེར་ན་དེ་གི་ད་ལྟ་ཟེར་རྒྱུ་ད་དཔེར་ན་གི་ཆེ་དེ་ལོ་སྐོར་12འདིའི་སྟེང་ཨ་ར་དགུ་ཡོད་བཞག་ཁ། དགུ་ཡོད་བཞག་དེ་ཁིར་ཆ་ཡོད་ས་ཆ་ག་དེ་ད་སྲོག་ཟེར་གི། དཔེར་ན་སྟག་ཡོས་ཉ་ཤར་ན་ཡ་ཁ། འོ་ད་སྟག་ཡོས་གཉིས་ཀྱི་སྲོག་ཤིང་ཡིན་ནི་རེད། འོ་ད་འབྱུང་བ་གི་ཁོངས་སུ་བསྡུས་བཤད་ཀྱང་། འབྱུང་བའི་ཁོངས་སུ་བསྡུས་ཡིན། འོ་དེར་གི་བཤད་དེ་སྲོག་ཟེར་རྒྱུ་དེ་ད་མདོར་ན་གོ་ཐལ། མདོར་ན་དེ་གི་རྣམ་ཤེས་དང་ནི་དྲོད་གཉིས་ཀ་བརྟེན་ས་ཡིན་ནོ་དེ་མངོན་པའི་ནི་གི་བཤད་ལུགས་དང་གཅིག་རེད། རེད། ད་དེ་གི་དངོས་པོ་ངོས་འཛིན་ས་དེའི་སྟེང་ང་ཐོན་དུས་དེ་གི་འབྱུང་བ་ཡིན་ནི་མིན་ནི་དེ་ཅི་རིགས་པ་རེད་ཟེར་གོ། སྲོག་ཟེར་རྒྱུ་དེ་དེ་མོ་ཟིག་ག་ཟེར་རེད། དེ་དེ་གི་ལུས་ཡིན་དུས་རེད། ལུས་ཟེར་རྒྱུ་དེ་དེ་གི་ད་མིའི་མངལ་དུ་དང་པོ་སྟོང་པ་རེད། དེ་གི་སྟོང་པ་ནས་དེ་གི་ད་ཕ་མའི་དེ་གི་ཁུ་ཁྲག་དེ་གི་འདྲེས་པར་གྱུར། ཁུ་ཁྲག་གི་ནང་ང་དེ་གི་དེ་རྣམ་ཤེས་དེ་གི་དེ་ཐིམ་པར་གྱུར་དུས་ན་རྣམ་ཤེས་གི་བདག་ཏུ་བཟུང་། དེའི་སྟེང་གི་དེ་གི་ད་མིའི་ལུས་ཁམས་གི་དེ་གི་དྲོད་དང་ནི་འབྱུང་བ་རྣམས་གི་སྟོབས་ཀྱིས་སྤྲུག་གི་ཁྱེར་འོང་ནི་ཡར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 ་བདུན་ཕྲག་དང་པོ་བདུན་ཕྲག་གཉིས་པ་བདུན་ཕྲག་གསུམ་པ་ལ་སོགས་པ་འདིར་གིས་དེ་གི་ལུས་ཁམས་གི་ནང་གི་ཡར་ཇེ་རྒྱས་ཇེ་རྒྱས་སོང་རབས་དེ་མདོ་སྡེ་འཕགས་པ་དཀོན་མཆོག་བརྩེགས་པའི་དེ་གི་ལེའུ་དཀའ་བོ་ལྔར་འཇུག་གི་མདོ་གི་ནང་ཁྱེད་རྣམ་པས་ལྟོས་ད་ནི་བདུན་ཕྲག་དང་པོའི་རྣམ་པ་བདུན་ཕྲག་གཉིས་པའི་རྣམ་པ་བདུན་ཕྲག་གསུམ་པའི་རྣམ་པ་ལ་སོགས་པ། དེ་མི་ཆ་ག་དེའི་སྐབས་ན་འདི་མོ་ཡིན་ནི་རེད། དེ་གི་དེའི་དབྱིབས་རྣམ་པ་ཆ་ག་འགྱུར་ལུགས། དེའི་སྐབས་ན་མ་གི་སེམས་གི་ནང་དུ་ཚོར་བ་ཇི་ལྟར་སྐྱེ་ལུགས་ལ་སོགས་པ་དེ་མོ། ཡང་མིན་ན་དཔལ་ལྡན་དུས་ཀྱི་འཁོར་ལོའི་ནང་ན་ནང་ལས་གི་ནང་ན་ཡང་ནི་དང་པོ་དེ་གི་དེ་ཕ་མའི་ས་བོན་དེ་གི་ལུས་མིའི་མངལ་དུ་ཞུགས། མངལ་དུ་ཞུགས་ནས་དེ་ནས་ད་དེ་གི་རིམ་པ་བཞིན་དུ་ཞག་གི་ཆ་ཤས་སོང་ནས་འཕྲོས་ལྟེ་བའི་རྩ་མདུད་དེ་གི་གྲུབ། དེ་གི་རིམ་པ་བཞིན་དུ་ལུས་ཁམས་གི་དེ་གི་དེ་ལྟེ་བའི་རྩ་མདུད་ལས་རྩ་ཆ་ཡར་ཡར་གྱི་ཡར་ཡར་གྱི་ཡར་ཤིང་སྐྱེར་གྱི་ནི་དེ་གི་ཕྱོགས་ཕྱོགས་ཆ་ག་རྩ་ཆ་ག་སྐམ། རྩ་ཆ་ག་སྐམ་ནས་འཕྲོས་དེ་གི་ཤ་ཆ་ག་ག་ལ་དེ་འཕྲོས་དེའི་སྟེང་གི་ས་ར་རུས་པ་ཆ་ག་ག་ལ་ཡོང་དེར་གི་གྲུབ་ནི་རེད་ཟེར། དེར་གི་བཤད་གོ་དེ་དུས་འཁོར་གི་ནང་ན་དེ་དང་ཆ་མཚུངས་པ་བོད་གི་གསོ་རིག་གི་ནང་ན་ཡང་ནི་དེ་དང་ཆ་མཚུངས་དེར་གི་བཤད་གོ་དེ། འདི་ཆ་ཧ་ལས་པ་ཁྱེད་རྣམ་པས་གོ་དགོས་རྒྱུ་ཟིག་དེ་རིང་ཁ་སང་ཚན་རིག་པའི་སྔུན་ན་གི་ཅིག་བཤད་ཐུབ་རྒྱུ་དེ་མོ་ཏག་ཏག་ཡིན་དགོས་དེ། ལུས་ཁམས་གྲུབ་སྟངས་གི་སྟེང་བཤད་ཆགས་ནས་ན་ཅང་ནང་བསྟན་གི་གཞུང་ན་སངས་རྒྱས་ཤཱཀྱ་ཐུབ་པའི་དེ་གི་ད་གཞུང་ལུགས་གི་ནང་ན་བཤད་དོ་ནོ་ད་ལོས་ཡིན་ཟེར་གོ་ག་དེ་དཔལ་ལྡན་དུས་འཁོར་དང་ནི་དེ་གི་མདོ་དེ་གི་ནང་ན་བཤད་དོ་ནོ་ད་ལོས་ཡིན། ད་ནི་ཐ་ན་དེ་གི་ད་བོད་གི་གསོ་རིག་གི་ནང་ན་བཤད་ཆགས་ནོ། གསོ་རིག་སངས་རྒྱས་གི་བཀའ་ཡིན་ན་ཟེར་དེ་མིན་ན་ཟེར་དེ། ད་ནི་ད་ངོ་མའི་ངོ་མ་བཤད་ཆགས་ན་གསོ་རིག་སངས་རྒྱས་གི་བཀའ་ཡིན་རྒྱུ་དེ་གི་བཀའ་ཡིན་ཟེར་བཤད་ནས་དེ་གི་མང་རེད། ད་དེ་ཅང་དེ་གི་མཐའ་གཅིག་ཏུ་ཁ་ཚོན་བཅད་གཏོང་དགོས་ན་དཀའ་མོ་ཟིག་རེད། དེ་གི་འདི་ན་དེ་གི་བྱང་ལུགས་ཟུར་ལུགས་གཉིས་ཡོད་རེད། གསོ་རིག་དེ་ལ་དེ་འཕྲོས་དེ་གི་དེ་འདི་དེ་གི་ཁ་ཅིག་གི་དེ་གི་ཟེར་ནས་ན་དེ་གི་བཀའ་རེད་ཟེར་བོ་རེད། ཁ་ཅིག་གི་ཟེར་ན་བཀའ་མ་རེད་ཟེར་ནས་དེ་མོ་རེད། ད་དེ་གི་ང་འདྲ་ཟེར་ན་དེ་གི་གསོ་རིག་བཀའ་མ་རེད་ཟེར། དེ་མིན་ནོ་དེ་རྒྱུ་མཚན་མང་བོ་དེ་གི་དེ་ཡོད་ནི། འདི་དེ་གི་བོད་གི་བསྟན་བཅོས་རེད་ཟེར། ཨོ་གཡུ་ཐོག་ཡོན་ཏན་མགོན་པོས་དེ་གི་བརྩམས་བཞག་ནི་ཟིག་རེད་ཟེར། དེ་གི་གཡུ་ཐོག་ཡོན་ཏན་མགོན་པོས་དེ་གི་རྩོམ་ས་གི་ཁུངས་དེ་དེ་གི་ད་རྒྱ་གར་རྒྱ་ནག་སོག་པོ་དེ་ནས་དེ་གི་དེ་བོད་རང་ས་དེ་མོ་གི་དེ་གི་གཞུང་མང་ཟིག་ག་གཏུག་གི་ཁྱེར་འོང་ནི་དེའི་དེ་གི་ཉིང་བཅུད་རྣམས་ཕྱོགས་གཅིག་ཏུ་དྲིལ་ནས་བསྟན་བཅོས་དེ་མོ་ཟིག་རེད་ནི་མིན། འདི་དེ་གི་ད་སངས་རྒྱས་གི་གསུངས་བཞག་ནི་ཟིག་རེད་ཟེར་གོ་ན་དེ་ཧ་ལས་པ་དེ་གི་དེ་དཀའ་ནི་རེད། དེ་གི་དེ་མོ་ཟིག་རེད། དེ་འདི་ད་བོད་གི་གསོ་རིག་གི་ནང་གི་ལུས་གི་གྲུབ་སྟངས་དང་རྩ་གི་ཆགས་ཚུལ་ལ་སོགས་པ་འདི་ཆ་ཧ་ལས་པ་ཚན་རིག་དང་མཐུན་ནས་དེ་གི་འགྲེལ་བཤད་རྒྱབ་བཞག་ནི་རེད་ཟེར་བོ་རེད། དེ་རིང་ཁ་སང་གོ་ག་དེ་གི་བོད་གི་གསོ་རིག་དེ་ཚོ་དེ་གི་འཛམ་གླིང་གི་གསོ་རིག་གི་ནང་ན་དེ་གི་དེ་གོ་གནས་མི་དམན་པ་ཟིག་བཟུང་བསྡད་ཡོད་ནི་ཟིག་ཡིན་རེད། བོད་གི་གསོ་བ་རིག་པ་ཟེར་གྱི་དེ། ཡིན་གྱི་ཆ་རོ་ཟེར་ན་དེའི་ནང་ན་བཤད་གི་ཡོད་ནི་དེ་གི་ད་ཁིར་གི་ལུས་གི་རྣམ་གཞག་ཡིན་ན་འདྲ། ནད་གི་སྐྱེ་རིམ་ཡིན་ན་འདྲ། དེ་ནད་བཅོས་ཚུལ་གི་རྣམ་གཞག་ཡིན་ན་འདྲ་ཟེར། ངོས་འཛིན་རྟགས་གི་རྣམ་གཞག་ཡིན་ན་འདྲ། འདི་ཆ་ཚང་མ་ཚན་རིག་དང་མཐུན་པའི་སྒོ་ནས་དེ་གི་དེ་གཏན་ན་ཕབ་བཞག་གི་ཟེར་བོ། དེའི་མ་ཚད་གི་དཔེར་ན་དེ་གི་ད་ལྡུམ་བུ་ཆ་ག་བྱ་རྒྱལ་རྐྱང་སེར་གི་ནང་ན་བཤད་དོ་ནི་དཔེར་ན་དེ་གི་ཁིར་ཀ་དེ་གི་དེ་སྔོ་སྨན་གི་རིགས་ཟེར་ནི་འདྲ་འདྲ། རྩི་སྨན་གི་རིགས་ཟེར་ནི་འདྲ་འདྲ། རྡོ་རིགས་གི་སྨན་ཟེར་ནི་འདྲ་འདྲ། སེམས་ཅན་གི་ལུས་ན་ཡོད་ནི་དེ་གི་སྨན་ཆ་གི་དེ་གི་ངོ་བོ། ནུས་པ། གཞི་རྒྱུ། རོ། ཨོ་དེ་ཆ་དེར་གི་བཤད་དེ་ཀྱང་ད་ལྟ་ཚན་རིག་གི་ཞིབ་འཇུག་གི་དུས་ཨོ་ཧ་ལས་པ་དེ་གི་ཡ་མཚན་སྐྱེ་བོ་ནི། དེ་མོ་རེད། དེ་གི་དེ་མོ་ཡིན་དུས་དེ་གི་ད་ལྟ་ཆ་ཁྱེད་རྣམ་པ་ཆེ་ལྟོས་ད་དེ་ཆ་གང་ན་དེར་གི་བཤད་དོ། དེ་བྱ་རྒྱུད་གི་ནང་ན་རབ་ཟིག་བཤད་དོ་དྲི་ད་རབ་མང་ཆེ་བ་ཟིག་དེ་མིར་དགེ་བཤེས་བསྟན་འཛིན་ཕུན་ཚོགས་གི་མན་ངག་ཤེལ་གོང་འཕྲང་ཟེར་གྱི་ཟིག་ཨ་ཁ་དེ་གི་ཡི་གེ་དེ་གར་རྒྱག་ཟ་འདི་གར་ཟིག་ན་ནང་བཙོང་དགའ་བ་མ་དེ་ནི་ཁོ་ནི་ཡོད་དོ་ཐའོ། ཤེལ་གོང་འཕྲང་ཟེར་གྱི་ཟིག་འོ་དྲི་དེ་སོ་ཧ་ལས་པ་ཡག་དྲི་ཁྱེད་རྣམ་པའི་དེའི་ནང་དུ་ད་ཤེལ་གོང་འཕྲང་གི་ནང་ཤེལ་གོང་འཕྲང་རྩ་བ་ཟིག་དང་འགྲེལ་བ་གཉིས་དེ་ཁོང་རིག་གི་མཛད་དྲི་དེ་མིར་དགེ་བཤེས་གི། ད་ངོ་མ་དངོས་གནས་དེ་གི་མཁས་པ་ཟེར་རྒྱུ་དེ་ཡིན་ཙིག་ད་རང་མཁས་པ་ཟིག་གི་ད་ཚད་ཚད་མ་གི་དྲང་སྲོང་མངོན་ཤེས་དང་ལྡན་པ་ཟེར་རྒྱུ་ཡིན་ཚ་གི་བསམ་རྒྱུ་ཟིག་རེད་དེ་གི། ད་དེའི་ནང་ན་བཤད་དོ་ནི་དེ་གི་དེ་དཔེར་ན་དེ་གི་རྩི་སྨན་རེ་རེ་དེ་གི་ལྡུམ་བུ་རེ་རེ་བསམ་བློ་བཏང་ན་སྐྱེ་ས་བོའི་ས་གི་མཐོ་དམན། ཨོ་ཁ་དོག་ནམ་དུས་ནམ་ཟིག་ག་སྐྱེ། དེའི་དེ་གི་རོ་ཆི་མོ་ཟིག་ཡིན། གཞི་ཚ་རྒྱུད་དེ་གི་དེའི་ནུས་པ་ཆི་མོ་ཟིག་ཡིན། ནད་གང་ཅན་པོ་འཇོམས་བྱེད་ཡིན། ཨོ་དེར་གི་ཚང་མ་རེ་རེ་ནས་རེ་རེ་ནས་དེ་མིར་དགེ་བཤེས་དེ་གི་གཏན་ན་ཕབ་བྱུང་། ད་རུང་དེའི་ནང་ན་དེ་དེ་ཀ་ཆེ་གི་ད་དེའི་ནང་ན་ད་རུང་དེ་གི་རིན་པོ་ཆེ་ཞིག་གི་རྣམ་གཞག་བྱ་ཡག་བཤད་དོ། གཟི་ཟེར་རྒྱུ་དེ་ཆི་མོ་ཟིག་ཡིན། བྱུ་རུ་ཟེར་རྒྱུ་དེ་ཆི་གི་ཡིན་དེ། བྱུ་རུ་ཟེར་རྒྱུ་དེ་གི་ནུས་པ་ཆི་ཟིག་ངོ་བོ་ཆི་ཟིག་གཞི་རྒྱུ་ཆི་ཟིག་གཡུ་ཟེར་རྒྱུ་ཆི་ཟིག་དེ་མོ་བྱ་ཡག་བཤད་ད་ཁ་ད་བྱ་ད་བོད་གི་དེ་གི་ཚན་རིག་རེད། དེ་མིན་འདི་དག་དེ་མི་ཆ་ག་དེ་རྣམ་པ་ཅིག་བལྟས་ན་གང་དང་རིག་ནུས་པ་ཟེར་གོ་དྲ་དག་དེ་མིན་འདི་དག་དེ་མི་གཅིག་ཅིག་མ་བྱས་རང་ང་དག་དེ་ཕྱི་རྒྱལ་མགོ་སེར་དྲ་གི་བྲིས་ནི་ནང་གླུ་འདྲ་འདྲ་ཅིག་རྩོམ་ཟེར་གོ་ནི་རང་མང་མང་སོ་ཅིག་ཐ་སྙད་ཆ་རེ་བྱས་ད་ཅིག་ཅིག་ཁྱིམ་ཚུལ་འདུམ་ཚུལ་ངོ་མི་ཅང་དེ་མི་རེད་ན། དེང་སང་ངར་ཅིག་མི་མང་ཟིག་གི་དག་ཅིག་ལོ་ཉུང་ཆ་གི་ཅང་ལྟ་དགོས་ས་བོ་ལྟ་དགོས་ཀྱི་ངོ་མ་དག་ངར་ཅིག་རིག་གནས་གཏིང་ཟབ་མོ་འདི་ཆ་རྩ་བ་ནས་ཅང་ལྟ་མི་ཐུབ། དེ་འདྲ་རང་ང་ཅིག་ཕྱི་རྒྱལ་འདྲ་འདྲ་ཅིག་འདི་མི་དག་ངར་ཅིག་ནང་ན་དག་ཅང་སློབ་གྲྭ་མགོ་མེད་ང་མེད་བྲིས་དོན་དག་ས་ར་ཡོང་ཅིག་དགག་པ་རྒྱག་ནི་དེ་མི་ཡག་ན་ཅིག་ཡ་ཐ་མི་ལོ་མ་ཐ་མི་ལོ་ཅིག་ངོ་མི་བཤད་ན་ཁུར་གི་ཕྲག་དོག་ཁུར་ག་ཀ་ཅིག་གོ་ཁུར་དྲག་གི་དགོང་དཔོན་ད་ཁུར་ཉན་མ་འཇུག་ནི་ན། ཁུར་དྲག་དཔོན་པོ་ཁུར་ཉན་མ་འཇུག་དུས་ཁུར་གི་དེ་ཁག་ཏུ་དུས་ད་དུ་ངོ་མི་གནའ་གི་དུ་གི་དེ་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་དུ་ཆ་ག་ཆགས་སྡང་གི་བརྩམས་ནི་རེད་བརྗོད། དེའི་ཐང་དུ་གི་ཆགས་སྡང་གི་དུ་གི་དེ་ཁུར་གི་དེ་མི་གཞུང་ལུགས་བརྩམས་མོ་ནས་མང་འགྲོ་དེ་ཧུག་དུ་ངོ་མི་ཅང་ལྷག་བསམ་རྣམ་དག་གི་མིན་ནི་རིག་གཞུང་ཞིབ་འཇུག་མིན་ནི་དེ་མི་ཁུར་གི་ཆགས་སྡང་གི་སྟོབས་གི་བྲིས་བཞག་ནི་དེ་མི་ཆ་ག་གི་མི་མང་བ་ཤུགས་རྐྱེན་ཐེབས་སྐབས་བཞག་ནི་ད་ཅིག་མ་ཡིས་ཟིག་མགོ་རྡུང་སྤྲད་ཀྱི་ལུས་བ་ནི། ངར་ཅིག་གི་དེ་མི་ཆ་ཧ་ཧ་ཡ་ཡི་ཅིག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 ་མ་གོ་ཅིག་གི་ཅིག་བརྫིས་བཞག་དུས་དུ་ཡག་ནང་གི་དེ་མི་ན་དུ་རྩ་བ་ནས་མི་ཡག་གོ་དང་ཅི་དེ་མི་རིག་གཞུང་ཡག་ཧ་ཆ་ག་དུ་གི་བོད་གི་གསོ་རིག་ཅི་ནི་འདྲ་འདྲ་བོད་གི་དུ་གི་རྩིས་རིག་ད་ནག་རྩིས་འབྱུང་རྩིས་དུ་སོ་དུ་གི་ཕྱོགས་གཅིག་གི་བཤད་ཅག་ན་དུ་གི་ཚན་རིག་མ་ཡིན་པ་ཡིན་ཟེར་དུ་གི་བཤད་ཀ་གི་བོད་གི་མཁས་པ་ཆེ་གི་འོ་རྒྱ་གར་ནས་དར་ནས་དུ་གི་རྩིས་རིག་གཉིས་ཡོད་ཟེར། རྒྱ་ནག་ནས་དར་ནས་རྩིས་རིག་གཉིས་ཡོད་ཟེར། རྒྱ་ནག་ནས་དར་བའི་རྩིས་རིག་གཅིག་དུ་ནག་རྩིས་རེད། ནག་རྩིས་དུ་རྒྱ་ནག་ནས་དར་བའི་རྩིས་རིག་གཉིས་དེ་ལ་ཚན་རིག་དང་ཚན་རིག་མ་ཡིན་པ་གཉིས་ཡོད་ཟེར། རྒྱ་གར་ནས་དར་བའི་རྩིས་རིག་དེ་ལ་ཡང་ཚན་རིག་དང་ཚན་རིག་མ་ཡིན་པ་གཉིས་ཡོད་ཟེར། དུ་རྒྱ་གར་ནས་དར་བའི་དུ་ཚན་རིག་གི་རྩིས་གཞུང་དུ་དཔལ་དུས་ཀྱི་འཁོར་ལོའི་སྐར་རྩིས་རེད་ཟེར། དུས་འཁོར་སྐར་རྩིས། ཚན་རིག་མ་ཡིན་པ་ཅན་པོ་དུ་དཔལ་གཡུལ་ལས་རྣམ་པར་རྒྱལ་བའི་དབྱངས་འཆར་གྱི་རྒྱུད་དུ་རེད་ཟེར། དེར་གི་བཤད། དེ་འཕྲོ་ཡང་རྒྱ་ནག་ནས་དར་བའི་རྩིས་རིག་དེ་ལ་ཡང་དུ་ཚན་རིག་དང་ཚན་རིག་མ་ཡིན་པ་གཉིས་ཡོད་ཟེར། ཚན་རིག་ཅན་པོ་དུ་རྒྱ་ནག་གསེར་རྩིས་ཟེར། དེ་རིང་ཁ་སང་རྒྱ་ནག་ཞང་རྩིས་ཟེར། འདི་ན་དུ་གི་དེ་རྩི་གོ་ཀྱི་ཅན་པོ་རྒྱ་ནག་གསེར་རྩིས་རེད། ཚན་རིག་དང་མཐུན་པ་ཡི་རྩི་གོ་ཀྱོ་ད་དུ་རེད། དུ་དེ་རྒྱ་ནག་གསེར་རྩིས་ཀྱི་ནང་གི་ཉི་ཟླ་གཟའ་སྐར་ཚང་མ་དུ་ཡི་ཧ་ཡི་དུ་གི་དེ་དེང་སང་གི་ཚབ་བྱ་བྱེད་དེ་གོ་ནི། རི་མོ་དེར་གི་དུ་གི་དེ་རི་མོ་རྩི་ལུགས་དུ་དུས་འཁོར་གི་རི་མོ་རྩི་རྩིས་དང་འདྲ་མི་དོན་གི་སྟེང་གི་དུ་གི་ད་དུས་འཁོར་གི་རི་མོ་རྩི་རྩིས་ད་བོད་ད་སོག་པོ་གཉིས་ཀྱི་ཡོང་འགྲོ། རྒྱ་ནག་ཁར་སང་གི་ད་དེར་གི་རྩི་བོ་ཙམ་མེད་གི། འོ་དེར་གི་དུ་གི་དུ་ཚན་རིག་དང་མཐུན་པའི་རྩིས་ཟེར། འབྱུང་རྩིས་འདྲ་ཟེར་ན་ཚན་རིག་དང་དུ་གི་མ་མཐུན་པའི་ཆ་ཅན་པོ་ཡི་དེར་གི་བྱ་གོ་དྲི་ད་ནི་ད་ངས་བལྟས་ན་དེ་ཡང་དུ་གི་ད་ཅིག་དུ་གི་མཐའ་གཅིག་ཏུ་དུ་གི་བརྫིས་ན་མི་ཆོག་གི་བསམ་དུ་གི་འདུག་ཆི་ག་མི་ཆོག་འགྲོ་བརྫིས་དུས་དེ། འདིའི་ནང་ན་འབྱུང་རྩིས་གི་ནང་ན་བྱ་གོ་ནི་དུ་གི་ད་འབྱུང་བ་ཐམས་ཅད་ཟེར་གོ་བ་ཕྱི་ནང་གི་དངོས་པོ་ཡོངས་རྫོགས་དུ་གི་འབྱུང་བ་ལྔ་གི་དུ་གི་གྲུབ་ནི་རེད། དེར་གི་བྱ་གོ་རྒྱུ་དང་གཅིག་དེའི་འཕྲོ་དུས་དུ་གི་དེ་འདིའི་ནང་གི་ལུས་ཁམས་གི་དུ་གི་གྲུབ་ཆ་དེ་ཡང་ནི་འབྱུང་བ་ལྔ་གི་དུ་གི་གྲུབ་བཞག་ནི་རེད། དེའི་འཕྲོ་དེ་ལས་འཕྲོས་དེ་དག་གསོ་རིག་གི་རྩ་བ་ཡང་འདི་ཐུག་ཏུ་བ་ནི་དུ་འདི་ཟིག་གི་དུ་གི་བྱ་གོ་དྲི་ནི་དེ་འདི་དུ་གི་འདི་ཚན་རིག་མ་ཡིན་པ་ཟིག་རེད་ཟེར་ནི་ན། དེ་འདི་བོད་གི་གསོ་རིག་ལ་སོགས་པ་གང་ཡང་དུ་གི་རྩ་བ་དུ་གི་ད་རྩ་བ་ངོ་མ་བོ་དུ་གི་གཏུག་ས་བོ་ཚན་རིག་མ་ཡིན་ཚིག་གི། དེ་འདི་ད་ལུས་ཁམས་གི་གྲུབ་སྟངས་ལ་སོགས་པ་འདི་རྣམས་འབྱུང་བ་གི་ནང་བསྡུ་ལུགས་ཚང་ཚན་རིག་མ་ཡིན་དུས། དེ་འདི་ད་གང་ཞིག་ཟིག་ག་ཆོག་གི་དུ་གི་ཚན་རིག་ཡིན་དུ་གི་བཤད་དགོས་རེད། དེ་འདི་འདི་བྱ་ཡང་དུ་གི་ད་ཚན་རིག་ལྟར་དུ་བཤད་ན་དུ་གི་བཤད་ཐུབ་རེད། ད་དེ་འཕྲོ་ཡང་འདིའི་ནང་ན་ཚན་རིག་མ་ཡིན་པ་ཡོད་ཟིག་གོ་ཡོད་ད་ཡོད་རེད། དུ་གི་ཆི་ཟིག་གང་བྱ་ཡོད་རེད། ངར་ཅན་འདི་ན་ས་བདག་ལྷ་གཉན་གི་དུ་གི་རྣམ་གཞག་བྱ་གོ་ནི་འདྲ་འདྲ། འོ་འདི་མི་ཆེ་གི་རེད། དེ་འདི་འདི་ཚན་རིག་ཡིན་ཙམ་མེད་གི། འདིར་རྨོངས་དུ་དེ་ཚ་བ་ཟིག་ན་དེ་ཡང་ཧ་ཅང་ཐལ་ཆེ་རེད་གོ་བ། ཚན་རིག་མ་ཡིན་ནི་བཟུང་སྟེ་དུ་གི་ཅིག་དད་པ་བྱེད་ས་ཡོད་པོ་རྨོངས་དུ་དེ་འགྱུར་རང་ན་རིག་གནས་གསར་བརྗེ་གི་དུ་གི་སྐད་ཆ་ཡིན་ནི་རེད། དེ་འདི་དུ་གི་ཚན་རིག་མ་ཡིན་ན་ད་ནི་དུ་གི་ད་ངར་ཅིག་སངས་རྒྱས་གི་གསུང་ནོ་ཅིག་འཁྱག་ཤེད་གི་ནུས་པ་བསམ་གྱིས་མི་ཁྱབ་པ། རྫས་གི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་འདུག་རྒྱུ་གོ་ཀྱོ། དེ་འདི་དུ་གི་ད་ཁིར་ཀ་དུ་གི་བསམ་ཡུལ་ལས་འདས་པའི་དུ་གི་ད་གནད་དོན་མང་བོ་གཏན་ན་ཕབ་ཐུབ་གོ་ནི་རེད། འདི་འབྱུང་རྩིས་གི་ནང་ན་བཤད་དོ་ནི་གཏོ་འདི་ཆི་གི་ན་དཔེར་ན་ནད་པ་གདོན་གྱིས་ཟིན་པ་བྱིས་པ་མཚན་ངན་བྱས་ནི་དཔེ་བཞག་ན་ད་ད་ཆ་དོན་དག་ཆུང་ཆུང་ར། དེ་མི་ཆ་ག་དཔེར་ན་དུ་གི་ད་ཁྱེད་རྣམ་པའི་ཚོད་ལྟ་བྱས་ད་དཔེར་ན་དེ་དུ་མངོན་སུམ་ཚད་མ་མྱོང་གྲུབ་པ་སོང་འགྲོ་ཧ་ཆ་ག་དུ་ཁིར་ཀ་ར་ད་ལག་ལེན་ན་སོང་དགོས་རེད། དཔེར་ན་བྱ་གྱི་མཚན་ངན་བྱིས་པ་མཚན་ངན་ཡེ་དེ་ཡོད་རེད། དེ་མི་དུ་གི་མ་མོའི་གདོན་ཟེར་བྱིས་པ་དེ་གདོན་ཆེན་15་ཟེར་གྱི་ཟིག་དུ་དུ་གི་ཕྱིར་གི་བཤད་ན་དེ་གདོན་ཆ་ག་ཁིར་ཀ་15་བོ་དུ་རེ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 ་ཡིན་འཕེན་དགོས་གི། དེ་ནང་གི་ཆི་ཟིག་ཆི་ཟིག་གི་ལོ་1་ནས་1་གི་བར་གདོན་འདི་ཅན་པོ་ཡོང་། དེ་ད་ཚོད་ན་འདི་ཅན་པོ་འདི་འདིའི་ནང་གི་གདོན་ཆེན་15འི་ནང་གི་འདི་འཕེན་དགོས་ཟེར། ཡང་དུ་གི་ལོ་1་ནས་ཡང་གཅིག་གཅིག་ད་དེ་ཆུང་ཆུང་རེད། དུ་ཟླ་བ་1་ནས་1་གི་བར་ཡང་དུ་གི་མ་མོ་གདོན་འདི་ཅན་པོ་དུ་གི་བྱིས་པ་ཡོད་ནི་རེད། དེ་ད་ཚོད་ན་བྱ་གྱི་འདིར་གི་ངི་ནི་འདི་ད་ཅིག་ཡིན་འདི་དེ་མོ་ཞིག་དེ་ད་ཚོད་ན་གདོན་དུ་གི་གདོན་ཆེན་15འི་ནང་གི་འདི་འཕེན་དགོས་རེད་ཟེར་དེར་གི་བྱ་དཀའ། ཡག་གི་ད་ནི་དུ་གི་ད་ངར་ཅིག་ལག་ལེན་གི་སྟེང་ན་ལྷ་ན་འཕེན་གཏོང་དགོས་རེད། 15་དུ་དུ་གི་དེ་ན་ཆོག་རྒྱུ་དུ་ཁིར་ག་ཅིག་མཆོད་པ་ཕུལ་ངག་བཞག་ནི་དུ་དུ་གི་ཅང་སྐྱོན་གྱི་མ་རེད། དེ་དེར་གི་དེ་ས་ས་ཅིག་གི་བྱ་གྱི་ངི་མཚམས་འཇོག་གཏོང་དགོས་ནི་ནི་དེ་དུ་གི་མཚན་ངན་ཡེ་ཀྱོ། དེ་ད་སྤྱིར་གི་དེ་ཚན་རིག་གི་འགྲེལ་བཤད་རྒྱག་ཐུབ་ནི་མ་རེད་ན། དུ་གི་དེ་ཆི་ག་རེད་ཅིག་བཞག་ན་དེ་གདོན་ཆེན་15་ད་ནི་བྱ་གྱི་ངི་གྱི་ཉ་ཆི་ཟིག་གི་འབྲེལ་བ་ཡོད། ད་ཚན་རིག་གི་ཅིག་འགྲེལ་བཤད་རྒྱག་དགོས་དེ་འབྲེལ་བ་ཡོད་དགོས་རེད་གོ་བ། དེ་ཉ་ཕྱིར་གི་དུ་གི་འབྲེལ་བ་ཡོད་དེར་གི་ད་གོ་དེ་ཏག་ཏག་ཐུབ་ནི་མ་རེད། ད་ཏག་ཏག་མ་ཐུབ་དུས་དུ་གི་འདི་རེད། ད་བྱ་གྱི་ངི་མཚམས་འཇོག་གཏོང་དགོས་ཀྱང་མངོན་སུམ་ཚད་མ་ཡིན་དགོས། དེ་འདི་དེ་གི་ད་དེ་འགྲེལ་བཤད་རྒྱག་དཀའ་བོ་ནི་རེད། ཚན་རིག་གི་དེ་ཡང་ངར་ཆ་སེམས་གི་གནས་ལུགས་གི་ཡ་བ་སེམས་གི་དེ་གི་དེ་ཅིག་ངོ་བོ་བྱེད་ལས་སེམས་སེམས་བྱུང་གི་རྣམ་གཞག་ཟེར་ག་ཚན་རིག་གི་འགྲེལ་བཤད་རྒྱག་ཐུབ་གི་མེད་ཁ་དེ་གི། དེ་འདི་དེ་གི་ཚན་རིག་དང་མ་མཐུན་ནི་ཙམ་ཟིག་གི་དེ་གི་ཡང་ཅིག་ད་ཚན་རིག་དང་མ་མཐུན་དེ་ཅིག་དེང་སང་ཡང་མྱི་མང་ཆེ་ཅིག་དེ་མི་འདྲ་རེད། འོ་ཅིག་ཚན་རིག་ཟེར་དེ་ཡ་ལས་པ་ཅིག་བླ་མ་ཚུལ་ཁྲིམས་བློ་གྲོས་ཅིག་དེ་མི་གསུང་རྒྱུ་ཚན་རིག་རིང་ལུགས་པ་ཟེར་གྱི་ཟིག་ཡོད་དུས་དེ་གི་ཚན་རིག་རྐྱང་ང་ཡིད་ཆེས་འདུག་ནི། ཚན་རིག་མ་ཡིན་པའི་དངོས་པོ་གང་ལ་ཡང་དེ་གི་ཡིད་ཆེས་མེད་ནོ་དེ་དེའང་ཕྱོགས་སུ་ལྷུང་བ་རེད་ཟེར་རྒྱུ་དེ་དེ་རེད། དེ་གི་དེ་ཕྱོགས་སུ་ལྷུང་བ་རེད། དེ་མིན་དེ་ངར་ཅིག་ཡང་འབྱུང་རྩིས་ཀྱི་ནང་ན་ཚན་རིག་དང་མཐུན་པའི་ཆ་ཡོད་ཟེར། ཚན་རིག་དང་མི་མཐུན་པའི་ཆ་ཡོད། ད་མི་མཐུན་པའི་ཆ་ཡིན་ན་དེ་དེ་གི་རང་ང་དོར་བྱ་དེ་རྨོངས་དད་རྩ་བ་ནས་དེ་གི་ཡིན་ནི་མ་རེད་ཟེར། འདི་ཆགས་བྱེད་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་ཟེར་རྒྱུ་དེ་གི་ཡིན་ནི་རེད་ཟེར། ད་འདི་དེ་གི་ནུས་པ་སུས་ཀྱང་འགྲེལ་བཤད་རྒྱག་ཐུབ་ནི་མ་རེད། ད་འདིར་དངོས་པོའི་གནས་ལུགས་མཁྱེན་ནི་དྲང་དྲང་ཟིག་གི་ཧ་གོ་བ་ནི། དེ་ཟེར་ན་གོ་བ། དངོས་པོའི་དོན་དེ་གི་གཟུགས་དེ་དོན་ནི་དེ་གི་ཀུན་ཤེས་ཀུན་རིག་དམ་པ་པོ་ཟེར་རྒྱུ་ད་དེ་མི་ཟེར་ནི་ན་དེ་གི་གོ་བ་ནི། འོ་འདི་དང་འདི་གཉིས་འདི་མི་འབྲེལ་ར་ཡོད་ཚིག་འདི་གི་འདི་བཅོས་ཐུབ་གི་ཡོད་ཚིག་བསམ་རྒྱུ་གོ་བ་དྲི་ནི་མ་དེ་མི་ཅིག་ཅིག་མ་གོ་ཟིག་གི་དེ་དེ་གི་ད་དེ་གི་འོ་ཚན་རིག་དང་མ་མཐུན་འདི་དོར་བྱ་རེད་ཟེར་ན་དེ་ཧ་ཅང་དེ་གི་ད་ཐ་ཆད་གི་སྐད་ཆ་རེད་ཟེར། འོ་ད་དེ་མི་རེད། དེ་འདི་དེ་གི་ཆེད་དུ་ན་ཅིག་བྱ་ག་འོ་ཟེར་དུས་དེ་སྲོག་ལུས། འོ་ལུས་དེ་གི་བྱ་གོ་དེ་ལུས་གི་གྲུབ་སྟངས་ཆི་ག་དེ་གི་བོད་གི་དེ་གི་གསོ་རིག་གི་ནང་ན་ཡི་ཧ་ཡོད་གི། རྒྱུད་སྡེ་དུས་འཁོར་གི་ནང་ན་ཡོད་ནི་རེད། དེ་འཕྲོས་འཕགས་པ་དཀོན་མཆོག་བརྩེགས་གི་ལེའུ་ཟིག་རེད། དེ་གི་དགའ་བོ་མངལ་འཇུག་གི་མདོ་ཟེར་རྒྱུ་དེའི་ནང་ན་ཡང་དེ་གི་ད་ཧ་ལས་པ་ཡི་ཧ་བཤད་ད། དེའི་ནང་ན་ད་ཞག་བདུན་ཕྲག་དང་པོ་བདུན་ཕྲག་གཉིས་པ་བདུན་ཕྲག་གསུམ་པ་ཟེར་དེར་གི་ས་ནང་སྐྱེས་མ་རེད་གཉིས་གི་བར་དུ་དེར་གི་བཤད་ཆོག་གི། ད་ངོ་མ་ཡི་ཧ་ད་གི་བཤད་དེའི་ནང་གི་དེ་གི་དེའི་བདུན་ཕྲག་དང་ལུས་གི་ནང་ཕྲ་ཕུང་ཆི་ག་ཟེར་གོ། ད་དེང་སང་ཕྲ་ཕུང་ཟེར་འོ་ནི་རོ། ལུས་གི་ནང་གི་དེའི་འབུ་ཞིག་གི་ཆ་ག་མདོར་ན་དེ་གི་ལུས་གི་ནང་ན་སྲོག་ཆགས་དེ་གི་ཞིག་གི་ཆ་ག་དེ་གི་ཆུ་གི་ཡོང་གི་ཡོད། དེ་མི་ཆ་ག་བདུན་དང་པོ་བདུན་ཕྲག་གཉིས་པ་དེའི་དེ་གི་ཟླ་བ་དང་པོ་ཟླ་བ་གཉིས་པ་ལ་སོགས་པ་དེའི་ནང་ན་དེ་གི་ད་སྲོག་ཆགས་འདི་མི་དེ་གི་ལུས་གི་ནང་ང་དེ་གི་གྲུབ་གི་ཡོད་ཟེར། དེ་མི་ཆ་ག་དེ་གི་དེ་བཤད་དོ། དེ་ད་རུང་དེ་མི་ཚིག་གི་དེ་དགའ་བོ་མངལ་འཇུག་ཁུར་མི་ཚར་ནི་མ་རེད། མདོ་སྡེ་དེ་གི་དེ་མྱང་འདས་ཆེན་པོའི་ནང་ན་ཡང་ནི་དེ་གི་ལུས་གི་ནང་གི་དེ་གི་སྲོག་ཆགས་གི་དེ་གི་ལུས་གི་ནང་ན་སྲོག་ཆགས་གི་རྣམ་གཞག་དེ་གི་མང་བོ་དེ་གི་བཤད་དོ། དེ་ད་དེ་ཆ་ཁྱེད་རྣམ་པའི་བཀའ་གི་ནང་དེ་ད་ཁོམ་པ་ཅང་གི་ཆ་ཨ་ཙི་ཞིག་མི་ཁོམ་འདྲ་ན་རེ་ན་ནི་མི་བྱེད་ན་དེ་མི་ཆ་མ་ར་ཀློག་གི་དེ་གི་དེའི་ཞིབ་འཇུག་གི་ནི་ཟིན་དེ་དེ་མི་ཆ་བལྟས་ན་དེ་གི་ཧ་ལས་པ་གོ་རྒྱུ་ཚ་གི། དེ་གི་ད་དེ་མི་ཆ་ཞིབ་མོ་དེའི་བཀའ་ཆོས་སོ་མ་ར་ཀློག་དེ་གི། འོ་ད་དེ་མི་གཅིག་དེ་གི་ངར་གཅིག་ལུས་ཁམས་གི་རྣམ་གཞག་ལུས་གྲུབ་སྟངས་གི་རྣམ་གཞག་བཤད་དོ་ཟེར་བཤད། རྒྱུད་སྡེ་ཆེ་གི་ནང་ན་ཡང་དེ་གི་མང་ཡོད་ཀྱི་རེད། དེ་གི་བཤད་ན་ད་དེར་གི་རེད། ལུས་ཟེར་རྒྱུ་དེ་དེ་རེད། མདོར་ན་ངར་གཅིག་གི་ཕྱིའི་དེ་གི་ལུས་དེ་ངར་གཅིག་འདི་ན་ཕ་མའི་ཁུ་ཁྲག་གི་ས་བོན་གི་སྐྱེར་ཀྱང་དབང་པོ་ལྔ་དུ་སྐྱེ་མཆེད་དྲུག་ཏུ་དེ་གི་རིམ་པ་བཞིན་དུ་ཡ་ར་རྫོགས་ནི་དེ་གི་དེ་མིའི་མར་མངལ་གི་སྐྱེ་ཡིན་ནི་དེ་གི་ད་བཙས་པ་ཁྲུས་བྱེད་གོས་གྱོན་ལུས་བྱེད་དར་བ་ཆ་ག་ལུས་ཁམས་གི་རྣམ་གཞག་ཟིག་རེད། དེ་ལུས་གི་དེ་གི་ཁིར་ག་ཡ་ར་དེ་གི་དར་རྒུད་12་ཟེར་རྒྱུ་དེ་ངར་ཆི་གི་མིའི་དེ་གི་ལུས་གི་ཁིར་གི་ཆི་ཟེར་རྒྱུ་བརྒྱུད་རིམ་ཟིག་བྱ་གོ་ནི། འོ་ལུས་ཟེར་རྒྱུ་དེ་དེ་ཟེར་ནི་ལུས་ཟེར་སྲོག་ལུས། དེ་གི་ད་དབང་ཐང་ཟེར། དེ་གི་དབང་ཐང་ཟེར་རྒྱུ་དེ་བཟའ་ཐང་ཟེར་ནི་རེད་ཟེར་བ་རེད། ད་དེ་ད་ཚང་མ་གི་གོ་གི་རེད། བཟའ་ཐང་ཟེར་ན་དེ་ཆི་ག་ཟེར་དེ་ཟེར་ན་ད་མདོར་ན་བསོད་ནམས་ཟེར་ག་དེ་གི་རྒྱུ། གི་ཅིག་གི་ཅིག་ལོངས་སྤྱོད་གི་དེ་གི་བསོད་ནམས་ཡོད་མེད་ཟེར། དེ་གི་ད་ངར་ཅིག་ཅིག་བསོད་ནམས་ཆེ་ཆུང་ཅན་ཟིག་རེད་ཟེར་གི་ཅིག་བཟའ་ཐང་ཆེ་ཆུང་ཅིག་བཟའ་ཁ་དར་མ་དར་ཟེར་གི་དེ་ནི་ཡ་ཁ་དེ་གི་བཟའ་ཁ་བྱེད་ཀྱི་ལ་སོགས་པ་ད་འདི་མི་ཤ་རྩིས་གི་ནང་ན་རྩིས་བརྒྱབ་ད་དེ་དབང་ཐང་དེ་གི་མ་ར་རྒུད་སོང་བཟའ་ཁ་མ་བྱས་ནི་འདི་མི་ཤ་ཁུར་ཁ་ལྟོ་ཡོད་རེད། བཅུ་ཡོད་ནི་རེད། མདོ་འདོན་རྒྱུ་ཡོད་ནི་རེད། ཚོགས་བསགས་ཡས་རྒྱུ་ཡོད་ནི་རེད། སྲུང་འཁོར་བཏགས་རྒྱུ་ཡོད་ནི་རེད། དེ་འཕྲོ་དེ་གི་དབང་ཐང་གི་དགྲ་ཆ་ག་དེ་དཔེར་ན་འགོང་ལ་སོགས་པ་འགོང་མནན་ཡས་རྒྱུ་འགོང་བཀུར་ཡས་རྒྱུ། འོ་དེ་མི་དེ་གི་དཔེར་ན་དེ་གི་ཅིག་གཡང་སྒྲུབ་ཅིག་གི་མགོ་ན། འདི་མི་དེ་གི་ཡ་ཁ་དེ་གི་དེ་སྒམ་འདྲེ་རྣམ་པ་ཟེར་གྱི་ད་ཆགས་མེད་རིན་པོ་ཆེ་གསུང་གི་ནང་ན་ཧ་ལས་པའི་ཡ་ཧ་ཡིན་འདྲི། དེ་ཆ་ཅི་རྣམ་པའི་དུས་ད་གཡང་སྒྲུབ་ཅག་དཔེར་ན་འཛམ་ལྷ་དམར་བོ་སྒྲུབ་ནས་ན་སྒམ་འདྲེ་གང་མནན་དགོ། གནམ་མནན་དགོ། ཆུ་གེགས་མནན་དགོ། མནན་ལུགས་ཀྱི་ཆོ་ག་དང་བཅས་པ་ལིང་ཁ་ཟིག་སྤྲོད་ལུགས་ལ་སོགས་པ་དེར་གི་ཞིབ་མོ་བཤད་དོ། ད་དཔེར་ན་ཡ་འཛམ་ལྷ་སེར་བོ་སྒྲུབ་དགོ་ནས་ན། དེའི་སྒམ་འདྲེ་དེ་དང་བོ་དེ་གི་གང་མནན་དགོ་ཟེར། དེ་སྒམ་འདྲེ་ཟེར་གྱི་དེ་ཡིན་རྒྱུ་འདི་ངར་ཆི་གི་ཆི་ཟེར་རྒྱུ་རོ། འདི་ད་ལྟ་འདི་ཞེན་འཛིན་ཟེར་གོ། ཞེན་པ། ད་ངར་ཆ་དཔལ་འབྱོར་ལོངས་སྤྱོད་ཆི་ཟིག་ཐོབ་འོང་ནས་ན་སེམས་ཀྱི་ནང་ན་དེར་དགའ་ཞེན་ཟིག་ཐོན་འོང་ག། དེ་ཁིར་ག་དེ་དེའི་དེ་དེ་གི་འདྲེ་གི་རྣམ་པ་གྱུར་སོང་ནི་དེའི་མིང་ང་སྒམ་འདྲེ་ཟེར་ཡང་། དེ་ཡོད་ཉན་གི་མེད་གི། ཕྱིར་གི་དེ་གི་ལོངས་སྤྱོད་དེ་དེ་གི་ཡར་རྒྱས་འགྱུར་དགོ་ནས་ན་བརྣབ་སེམས་ཟེར་གོ་བ། བརྣབ་སེམས་ཟེར་ནི་འདྲ་འདྲ། དེ་འཕྲོ་དེ་གི་དཔེར་ན་ཆགས་འཛིན་ཟེར་ནི་འདྲ་འདྲ། དེ་དེའི་དེ་ཆ་དེ་ཡོད་ད་དེའི་དེ་དེ་གི་ད་གཡང་གི་དེ་གི་སྒམ་འདྲེ་ཡིན་ནི་རེད་ཟེར། དེ་གི་དབང་ཐང་གི་དེ་གི་བཟའ་ཁ་མི་སྐྱིད་སྐྱ་པོ་ཡིན་ནི་རེད་ཟེར། དེ་གི་ཆགས་མེད་རིན་པོ་ཆེ་དེ་གི་གསུང་ག་གི། འོ་དེ་འདི་ད་དབང་ཐང་ཟེར་དུས་དེ་དེ་གོ་ད་བསོད་ནམས་དང་བཟའ་ཐང་དེ་མེད་ཟེར་ནི་རེད། དེ་འཕྲོ་རླུང་ཟེར་བཞག་ནི། རླུང་ཟེར་ན་ཆི་ཟེར་འགྲོ་ཟེར་དུས་རླུང་རྟ་ཟེར། དེ་གི་ད་འདི་རླུང་ཟེར། ད་ཕྱིར་གི་རླུང་ཟེར། རྩིས་གི་ནང་ན་རླུང་ཟེར་བྱ་གོ་དེ་རླུང་རྟ་ཟེར། བླ་མ་མི་ཕམ་ཚང་གི་གསུང་ནས་ན་རླུང་རྟ་ཟེར་གྱི་དེ་དེ་གི་འདི་དེ་གི་འདི་རེད་ཟེར། དེ་གི་འདི་ནུས་ཤུགས་དེ་གི་མྱི་གི་དེ་གི་འཇོན་ཐང་ཟེར་གྱི་དེ་ཟེར། ནུས་ཤུགས། རླུང་རྟ་ཟེར་གྱི་དེ་རྒྱ་གི་སྐད་རེད། རླུང་ཟེར་གྱི་དེ་རྒྱ་གི་དེ་གི་ནུས་པ་གོ་དགོས་རེད། བདག་ཟེར་རྒྱུ་དེ་དེ་གི་ཆེན་པོ་གི་དོན་དག་རེད། དེ་འདི་དེ་གི་ནུས་པ་ཆེན་པོ་ཟེར་རྒྱུ་པོ་མྱི་དེ་དེ་གི་སེམས་ཅན་རང་རང་གི་དེ་གི་ནུས་ཁམས་དེ་གོ་དགོས་ནས་རླུང་རྟ་ཟེར་རྒྱུ་དེ་དེ་གོ་དགོས་རེད་ཟེར། གོང་རིག་གི་རླུང་རྟ་ཟེར་རྟ་བ་ཟེར་ཅན་དར་དཀར། དར་དཀར་དེ་གི་ཨ་ཆུང་ཅན་ཟིག་བཞག་གི་རྟ་ཟེར་མ་རང་དེ་ནས་གོ་རྒྱུ་རླུང་རྟ་ཟེར་ད། དེ་གི་ཆེ་གི་ཆེ་ཆུང་གི་དེ་གི་རྟ་ཅན་པོ། འོ་ད་རླུང་རྟ་དེ་དེ་གི་ཡིན་ནི་རེད་ཟེར་དེར་སྐད་སོང་བ་དེ་དེ་གི་ཡིན་དགོས་ན་ཐང་ཟེར། རེད། ད་ནི་དེ་གི་དེ་བོད་གི་དེ་གི་དེ་གནའ་གནའ་གི་དེ་གི་དེ་ཁིར་གི་ད་འདི་རླུང་རྟ་ཟེར་རྒྱུ་དེ་དེ་གི་ད་ཧ་ལས་པའི་དེ་གི་རྒྱུ་མཚན་མང་ཟིག་ཡོད་ནི་རེད། རྟ་ཟེར་རྒྱུ་དེ་འུ་ཅག་གི་རྟ་ཟེར་བ་མ། རྟ་ཟེར་རྒྱུ་དེ་ཆི་ཟིག་རྒྱུ་མཚན་ནོར་དེ་འུ་ཅག་གི་དེ་གི་རླུང་རྟ་བཅུག་གོ་དེ་དེ་རྟ་འཁོར་ཟེར་རྒྱུ་ཟིག་བཅུག་ག་ཁ། རྟ་འཁོར་ཟེར་དེ་གི་རྟ་ཟིག་གཅིག་གི་བཞག་དེ་གི་ད་དེའི་ཕྱོགས་ཆ་ག་ན་རླུང་རྟ་བསྐྱེད་པའི་ལྷ་བཞི་དེ་བཞག་འོ་དེར་གི་རྟ་གི་སྟེང་ན་ནོར་བུ་ཁུར་དེར་གི་ཡོད། དེའི་རྟ་དེ་གི་ཆི་ཟིག་མཚོན་གོ་དེ་ཟེར་དུས་དེ་ཕྱིར་གི་དེའི་གང་ཟག་རང་རང་མཚོན་གོ་དེ་དེ་ཁྱེད་རྣམ་པས་གོ་གོ། རྗེས་མ་གི་ཅིག་རླུང་རྟ་མཆོད་དུས་དེ་དེའི་ནང་ན་རྟ་ཟིག་གོ་ཅི་དེ་རང་རེད། རང་རང་། རང་གི་དེ་གི་རླུང་དེ་རྟ་གི་རྣམ་པ་བསྒྱུར་ནི་རེད་ཟེར། རྟ་ཟེར་གྱི་དེ་དེ་གི་ཆི་ཟིག་ཡིན་དུས་དེ་རྟ་དེ་དེ་གི་ད་གོམ་འགྲོས་དེ་གི་ཧ་ཅང་མྱུར་བ། ད་ཆི་ཟིག་བསྒྱུར་རུང་དེ་གི་འགྲོས་དེ་གི་ཧ་ཅང་མགྱོགས་པ། དེ་མོ་ཡིན་ནི་རེད། དེ་འདི་དེ་གི་དེའི་སྟེང་ན་ནོར་བུ་ཟིག་འཇོག་རྒྱུ་དེ་གི་ད་ཚེ་བསོད་ནམས་ལ་སོགས་པ་དེ་མོ་དེ་གི་དེ་ཧ་ཅང་མྱུར་བར་དེ་གི་ཡར་འཕེལ་རྒྱས་འགྱུར་དགོས་ནི་མཚོན་བྱེད་དེ་གི་བྲིས་ཡོང་ནོ། ད་དག་ན་གནའ་གི་བྲག་བརྐོས་རྙིང་བ་ཅིག་གི་ནང་ན་དེར་གི་དེ་གི་ལོ་ཕལ་ཆེར་དེ་གི་དེ་སྟོང་ཕྲག་ཡན་ཆོད་དེ་གི་སོང་ཚར་ནོ། དེ་གི་ད་ད་རུང་དེ་གི་ད་བོན་པོ་ཅིག་ད་རུང་དེར་གི་ཟེར་བ་གི་དེ་གི་མི་ལོ་སྟོང་ཕྲག་དེ་གི་གསུམ་ཡར་སྔོན་གི་ཐ་ཚོད་གི་ནི་དེ་གི་འདི་རླུང་རྟ་ཟེར་རྒྱུ་གཟུགས་རིས་ཆ་ཡོད་དྲི་ཟེར་ཏེ། འདི་ད་དེ་གི་དེ་ནག་རྩིས་སོ་གལ་ཏེ་རྒྱ་ནག་གི་དར་མི་དར་གི་ལོ་རྒྱུས་བྱ་གོ་ན་རྒྱ་ནག་ནས་རྩ་བ་ནས་མ་དར་ནི་ལོས་ཡིན། ད་ནི་དེའི་ཐ་ཚོད་ད་ཅང་བོད་གི་དེ་གི་ཀྲོང་བཙུན་སྒམ་པོ་སོ་ས་འདི་ན་མེད་དེ་གི་དོན་དག་ཟེར་ར། ལོ་སྟོང་ཕྲག་གསུམ་བཞི་བརྩིས་དུས། དེ་འདི་དེ་གི་བོད་གི་རྩིས་ཕྱིར་གི་བྱ་གོ་ན་རྒྱ་ནག་གི་ཡར་དར་ནི་རེད་ཟེར་རེ་ཁྱོང་དེ་གི་རྒྱ་འབྱར་ནི་ཆེ་གི་རྣམ་པའི་ཀྲོང་བཙུན་སྒམ་པོ་ཧ་བ་ཟིག་གི་རང་དར་ནི་ཡིན་ཟེར་བ་ག་ཀྲོང་བཙུན་སྒམ་པོ་ས་ན་མེད་དེ་གི་ནི་རླུང་རྟ་དེ་གི་ཡོད་གོ་དེ་ཟེར་བྱ་གོ་དེ། དེ་འདི་དེ་གི་དེ་དེའི་ཐ་ཚོད་ན་དེ་གི་རྫུ་འཕྲུལ་རླུང་རྟ་ལྷ་བཞེད་དེ་གི་ཡོད་ནི་རེད་ཟེར་དེར་གི་བྱ་གོ་དེ། དེ་འདི་དེའི་རླུང་རྟ་ཟེར་གྱི་དེ་དེར་གི་གོ་གོ་དེ། རླུང་ཟེར་གྱི་ཆི་ཨ་རོ་ཟེར་དུས་རླུང་ཟེར་གྱི་དེ་དེ་གི་འདི། རླུང་དེ་དེ་གི་དེ་ཧ་ཅང་དེ་གི་ད་ཅིག་དངོས་པོ་གང་ཡིན་ན་དེ་གི་ཡར་མགྱོགས་པ་དེ་གི་དཔེར་ན་མེ་དེ་གི་རླུང་གི་སྐོར་རྒྱག་ནས་ན་མར་སྟོབས་ཤུགས་ཆེ། རླུང་དེ་དེ་མོ་གི་དེ་གི་མྱུར་བ་དེ་གི་ཧ་ལས་པའི་མགྱོགས་པ་དེ་མོ་ཡིན་ནི་རེད། རྟ་མཆོག་དང་རླུང་གཉིས་ཀ་དེ་གི་ད་ཕྱོགས་མགོ་དེ་གི་མཚུངས་གོ་ནི་རེད། དེར་གི་བྱ་ག་རྟ་ཟེར་གྱི་དེ་དེ་གི་གང་བསམ་པ་ཙམ་གྱིས་དེ་ཧ་ར་སླེབས་ཐུབ་ནི། ད་རྟ་མཆོག་ཟེར་གྱི་ད་ཧ་ལས་པའི་མགྱོགས་པ་ཡིན་དེ་ན། ད་ང་ཅི་སྔན་ཆད་ཙི་ག་མགྱོགས་པ་ཟེར་བསམ་བློ་བཏང་འགྲོ་དེ་དེང་སང་ཟིག་ག་ཡང་དེ་མོའི་བསམ་བློ་བཏང་ཉན་ནི་མ་རེད། དེ་གི་མགྱོགས་པ་དེ་གི་ཡིན་རེད། དེ་གི་འཇམ་མགོན་ས་པཎ་གི་བརྩིས་ན་མགྱོགས་མ་ད་རུང་རྟ་མེད་མགྱོགས་འགྲིབ་ཅེས་གསུངས་རེད། དེ་གི་དེ་གི་དེ་དག་སོང་དེ་འཕྲོས་དེ་གི་ག་ཁ་དེ་བཀའ་བརྒྱད་པ་ཆེ་གི་ས་སྐྱའི་གྲོག་མ་རྟ་བས་མགྱོགས་བརྩིས་རེད། དེ་གི་འཇམ་མགོན་ས་པཎ་གི་རྟ་བས་མགྱོགས་སོ་ཅང་བརྩིས་ནི་མ་རེད། སྲོག་ཆགས་གྲོག་མ་མིག་མེད་ཀྱང་མིག་ལྡན་གཞན་ལས་ལྷག་པར་མགྱོགས་བརྩིས་རེད། དེ་གི་དེ་བརྩིས་བཞག་དུས་དེ་གི་ད་འདི་ཧ་ར་གི་གི་ནོ་ད་ས་སྐྱའི་གྲོག་མ་རྟ་བས་མགྱོགས་དེ་ཡང་རེ་ཞིག་བརྟག་པར་གྱིས་བརྩིས་རེད། དེ་གི་ས་སྐྱའི་ས་པཎ་གི་དེ་གི་གྲོག་མ་སོ་རྟ་གི་དེ་གི་མགྱོགས་ཟིག་ཡིན་ཟེར་གི་ད་ནི་དེ་བརྟག་བྱེད་དགོས་བརྩིས་རེད། དེ་གི་དེ་གི་ས་པཎ་གི་ཁང་བ་མཚམས་བཟང་གི་རྟགས་ཡོད་བརྩིས་རེད། ས་པཎ་དེ་ངོ་མ་འདི་ན་དབུ་ན་དེ་གི་ད་སྐྱེ་མང་བོ་དེ་མོ་ཅིག་མཚམས་བཟང་དེ་གི་ད་ཅིག་སློབ་དཔོན་ད་ནི་ཡོན་ཏན་ཅན་དེ་མོ་གུས་བཀུར་ཡིན་ནི་དེ་གི་རྟགས་གི་ནི་ཁོང་གི་ཕྱག་གཙུག་ན་དེ་གི་ཤམ་བུར་གི་རྣམ་པ་དེ་མོ་མཚམས་བཟང་གི་རྟགས་དེ་མོ་ཡོད་དྲི། ད་དེ་ཡིན་དུས་དེ་གི་དེ་དེ་གི་ག་གི་ན་དེ་གི་ས་པཎ་མགོ་ཡི་ཤམ་བུར་འདི་དེ་གི་དེ་ཡང་རེ་ཞིག་ཏུ་བརྟག་པར་གྱིས་ཟེར། ད་དེ་ཆ་ཟེར་གི་འདུག་ཀྱི་དེ་གཙོ་བོ་དེ་གི་འདི་གི་མ་ཉན་རེད། འདི་འཇམ་མགོན་ས་པཎ་གི་མི་ལ་རས་པ་གི་ཞིག་གཞི་བཞག་སྟེ་དེ་གི་ད་བཀའ་བརྒྱུད་པ་ཞིག་སྙིང་ནི་དེ་བརྫིས་ཡོང་ནི་ཟིག་ཡིན་ན་གི་དེ་གི་མི་ལ་རས་པ་ཆེ་བ་ཅིག་གཞི་བཞག་འགྲོ་ཟེར་དུས་མི་ལ་རས་པ་དེ་གི་མི་རྟག་འཕྲོག་བྱེད་དགའ་བོ་ཚར་བཅད་ནི་འགྱོ་རོགས་མ་ཡིན་ནི་རེད་ན། ད་ཁྱེད་རྣམ་པ་ཅིག་གོ་ས་པཎ་གི་དེ་གི་ཁུ་ད་རེས་ད་ཁོང་སོང་ནི་མི་རྟག་འཕྲོག་བྱེད་དགའ་བོ་ཚར་བཅད་ཚུལ་འདིའི་དེ་གི་ཁྱེར་ཡོང་ཟེར། ལུང་རིགས་ཀྱི་སྟེང་གི་ཁོང་གི་དེ་གི་ཚར་བཅད་ཐུབ་ནི་རེད། རེད། ད་མི་རྟག་འཕྲོག་བྱེད་དགའ་བོ་ཟེར་གྱི་དེ་དེ་གི་དེ་རྫུ་འཕྲུལ་ལྔ་དང་ལྡན་ནི་དེ་མོ་ཟིག་ཡིན་ནི་རེད། རྫུ་འཕྲུལ་གི་ཚར་ཆོད་ནི་མ་རེད། དེ་འདིའི་དེ་གི་དེ་གུང་ཐང་ན་དེ་གི་དེ་མི་ལ་རས་པ་ཟེར་གྱི་དེ་མོ་ཧ་ལས་པའི་དེ་རིང་ཁར་སང་བོད་ན་གྲུབ་ཐོབ་ཟིག་ཡོད་ནི་དེ་མི་ལ་རས་པ་རེད། ད་མི་ལ་རས་པའི་རོགས་ཟིག་བཞག་ན་ཁོང་གཉིས་ཀ་ཟིག་སོང་དུས་ཁོང་གཉིས་ཀ་གཅིག་གི་གྲུབ་རྟགས་ཀྱི་ཚར་བཅད། གཅིག་གི་དེ་གི་ལུང་རིགས་ཀྱི་ཚར་བཅད་བཏང་དུས་མི་རྟག་འཕྲོག་བྱེད་དགའ་བོ་ཚར་ཆོད་གི་བསམ་མི་ནི། དེ་སོང་ནི་མི་ལ་རས་པ་སོང་ནི་ཁྱེད་དེར་གི་བྱུང་གོ་ཟེར་དུས་ཁོང་གི་དེ་གི་ཆོས་བརྒྱུད་སྒྲུབ་གི་མེད་ཟེར་དུས་མི་ལ་རས་པའི་གོ་ཧ་དེ་གི་ཁོང་གི་ཅིག་འདིར་དགོས་ཀྱི་ངོ་མ་བོ་དེ་དེ་གི་དེ་བདག་འཛིན་དེ་གི་འདིར་གི་ཡོད་ཟེར། ད་ད་བི་ས་པཎ་གི་བཞེད་མི་འཇོག་གི་མོ་ཟིག་ཟེར་བཞག་ཟེར། དེ་གི་ད་ས་པཎ་ནི་ཐབས་ཤེས་ཟད་སོང་། དེ་གི་ད་རྫ་གི་ཁོང་གི་གྲུབ་ཐོབ་མདའ་བཞི་པ་དེ་གི་ཁྱེད་དུ་སོང་ནི་གི་ཅིག་དེ་གི་ཕུར་བ་དེ་ལྕགས་ཀྱི་ས་སྐྱ་ཚང་གི་མདོ་འདྲེ་དེ་གི་དེའི་དེ་གི་མདའ་ལུགས་ཟེར་དེ་གི་མདའ་བཅད་པའི་བརྒྱུད་པ་ཅན་པོ་དེ་འདི་ཕུར་བ་དེ་ཁུངས་གཏུགས་ནས་ས་སྐྱ་དེ་ད་རུང་ཡིན་ན་དེ་གི་ཧ་ལས་པ་དེ་གི་འདོན་ནི། འོ་དེ་ཡི་དེ་གི་དེ་ད་ཁྱེད་དེ་ཚར་བཅད་དང་དེ་གི་ད་རྫ་གི་སར་ཐོང་མི་ལ་རས་པའི་མགུར་གི་ནང་ན་དེ་གི་ཅིག་ཡོད་ན་གངས་ཏི་སེ་ན་བཞུགས། འོ་དེ་གངས་ཏི་སེ་དེ་གི་འདི་ནས་རི་འདི་ནས་བྱང་དུ་རི་ནག་པོ་དགུན་དུས་གངས་རི་བོ་ཟེར་གྱི་དེ་གངས་རི་དེ་གི་དེ་གངས་ཏི་སེ་ཡིན་ཟེར། དེ་གི་མཚོ་མ་དྲོས་པ་ཟེར་རྒྱུ་དེ་མ་ཕམ་གཡུ་མཚོ་ཡིན་ཟེར། མི་ལ་རས་པའི་དེ་མོའི་མགུར་མོ་བཞེངས་འོ་དེ་དེ་གི་ཡོད་དུས་དེ་གི་དེ་ས་བོན་གི་འགག་ནི་རེད། དེ་གི་ས་བོན་གི་འགག་ད་དེ་ནི་མཚོ་མ་དྲོས་པ་ཟེར་གྱི་དེའི་ནང་ན་དེ་གི་ཁྱད་ཆོས་དེ་གི་མང་ཡོད་དེ་ཡོད། དེ་མངོན་པ་མཛོད་གི་ནང་དུ་ད་དེ་གི་ཧ་ལས་པའི་ཁྱད་ཆོས་མང་། དེ་གི་ད་ཤར་ལྷོ་ནུབ་བྱང་ཞིག་ཁ་འབབ་གི་ཆུ་བོ་ཆེ་ག་ཤར་ཕྱོགས་སུ་སྐོར་ར་གཡས་ཕྱོགས་སུ་སྐོར་ར་ལ་ནི་བདུན་འགྲེ་བྱས། ད་དེ་ནི་དེ་དཔེར་ན་ད་ཤར་ཕྱོགས་གི་ཁ་འབབ་གི་ཆུ་བོ་འདྲ་ཟེར་ན་གཡས་ཕྱོགས་སུ་སྐོར་ར་བདུན་འགྲེ་ཡིག་ད་དེ་གི་ཡང་ཀི་ཀ་ཤར་ཕྱོགས་སུ། ལྷོ་ཕྱོགས་གི་ཁ་འབབ་འདྲ་ཟེར་ན་གཡས་ཕྱོགས་སུ་སྐོར་ར་བདུན་འགྲེ་ཡིག་ད་དེ་གི་ད་ཀི་ཀ་ལྷོ་ཕྱོགས་ལ་དིར་གི་ཁ་འབབ་གི་ཆུ་བོ་ཆེ་འབབ་གོ་གྲུབ། ནང་ན་ཤིང་དེ་གི་དེ་ཤིང་འཛམ་བུ་དེ་གི་བྲག་སྐྱེས་ཤིང་ཟེར་རྒྱུ་དེ་གི་སྐྱེས་ཡོད་གྲུབ། དེ་གི་ད་རྟ་མཆོག་500་ཡོད་གྲུབ། སྤོས་དཀར་གི་དེ་གི་ཤིང་ཡོད་གྲུབ། དེ་འཕྲོ་ཤིང་སཱ་ལ་ཟེར་རྒྱུ་ཡོད་གྲུབ། དེ་འཕྲོ་དེ་གི་འདི་གླང་པོ་ཆེ་ས་སྲུང་གི་བུ་ལ་སོགས་པ་500་དེ་ན་ཡོད་གྲུབ། ལྷའི་དེ་གི་ལྷ་སང་གི་དམག་འཁྲུག་གི་རང་དེ་དེ་ཡར་སོང་ན་གླང་པོ་ཆེ་ཆ་ཡར་ཡར་ལྷ་ཡར་དེ་གྱུར། དེ་མོ་མང་བོ་དེ་གི་བཤད་དོ་རེད། དེ་མོ་ཆ་མ་ཁ་ཟིག་དེ་གི་ས་བོན་ན་དེ་གི་ཅ་ཐོན་མ་མྱོང་ནི་མེད་དེ་འདི་མོ་ཟིག་འདྲི་ཟིག་ས་བོན་འགག་གོ་རེད། ས་འདི་ས་བོན་མ་ཟིག་ད་མི་ལ་རས་པ་འགག་ནི་རེད། ས་བོན་གི་ད་རྫ་གི་དེའི་མྱིང་ནི་ཤེས་ནི་རེད། བཀའ་བརྒྱུད་པའི་དེ་གི་འོ་དེ་གི་ད་སྲོག་ཆགས་གྲོག་མ་མིག་མེད་ཀྱང་། མིག་དང་གཞན་ལས་ལྷག་པར་མགྱོགས་ཟེར་རྒྱུ་རེད། ས་དེའི་གྲོག་མ་ལྟ་བས་མགྱོགས། དེ་ཡང་རེ་ཞིག་བརྟག་པར་གྱིས། དེ་གི་ས་བོན་མགོ་ཡི་ཤན་པར་འདི་འདི་ཡང་ཁོ་གི་མཚམས་བཟང་གི་རྟགས་ཡིན་ཟེར་རེད། ད་དེ་ཅང་ཨེ་མི་གོ་གི་དེ་གི་འདི་རེད་ཟེར་རེད། དེ་གི་གཅིག་འདི་མི་སྡུག་པའི་མཚན་མ་ཞིག་ཡིན་ན་གི་དེ་གི་གཅིག་གི་རྩ་ཟིག་གོ་ད་ལོག་ལོག་ཟོ། འོ་ད་དེ་བས་ཅང་བུ་ད་ད་ས་དང་ད་དེ་བཞི་རུང་གི་མ་རུང་འཇམ་མགོན་ས་བོན་ཟེར་གྱི་ངོ་མ་ཅང་གི་བསམ་གྱིས་མི་ཁྱབ་པ་ཡིན་འདྲེ། དེ་མི་ལ་རས་པ་ཅང་ལོས་ཡིན་ཅང་བཤད་ཀྱི་མེད་གི་ད། འོ་ད་དེ་མོ་རེད། དེ་གི་ད་གི་ཆེད་དུ་སོ་ཆི་ཟིག་ག་བཤད་དང་གོ་གོ་བརྫིས་དུས་དེ། ཨོ་མགྱོགས་མི་མགྱོགས་བྱ་དགོས་དེ་རླུང་རྟ། གྲོག་མ་དེ་མགྱོགས་སོང་རེད་དེ་རེད་དེ། ཨོ་དེ་རེད། དེ་འདི་དེ་གི་དེ་དུས་སྐབས་ཀྱི་དུས་རབས་དེ་བསམ་བློ་བཏང་དགོས་རེད། རྟ་ཟེར་གྱི་དེ་ཁིར་ཀ་རྟ་མཆོག་ཟེར་དུས་ད་ལྟ་ཧ་ཅང་དེ་དུས་སྐབས་ཀྱི་དུས་རབས་དེ་ད་ཚོད་ན་ད་མགྱོགས་ཧ་ཟེར་མགྱོགས་པོ་རེད་ཡ། དེ་དེ་འདི་དེ་གི་མཚོན་གྱི་དུས་དེ་གི་དེ་རླུང་རྟ་ཟེར་གྱི་དེ་རླུང་དང་འདྲ་བ་ཟེར། རྟ་མཆོག་དང་འདྲ་བ། དེ་མོ་ཡིན་ནི་གི་དེ་གི་རླུང་རྟ་ཟེར་བ་གི་ད་དེ་གི་དེར་གི་འགྲེལ་བཤད་རྒྱབ་བཞག་ན་དེ་གི་ཉན་དགོས་ནི། དེ་འཕྲོ་དེ་གི་ཤར་ལྷོ་ནུབ་བྱང་ཆ་ག་ན་རྫུ་འཕྲུལ་གི་རླུང་རྟ་ལྷ་བཞི་ཟེར། ཤིང་མེ་ས་ཡོད་ནི་མ་རེད། ས་གི་རླུང་རྟ་ཡོད་ནི་མ་རེད། ཤིང་མེ་དེ་གི་ལྕགས་ཆུ་དེ་ནི་དེ་གི་ད་རླུང་རྟ་དེ་གི་བཞི་དེ་དེ་གི་བྲིས་ནི་རེད། རླུང་རྟ་ལྷ་བཞི་མི་མེད་ཀྱི་དེ་ས་མེད་ནི་གི་རེད། དེ་ཞུ་ན་གི་ཆེ་ས་ནང་མ་ད་ནི་རླུང་རྟ་བཤད་དང་དེ་ས་མེད་ཀྱི་གི་རྒྱུ་མཚན་དེ་དེ་བཤད་དང་ད་དེ་གོ་ནི། དེ་ཡང་འདི་ཚོ་ལྟད་མོ་བྱེད་ཀྱི་ཞོག་ཀུན་ལའང་སྲོག་ལུས་དབང་ལོངས་བཞི་ཟེར། སྲོག་ནི་གནས་ཕྱོགས་འབྱུང་བ་སྟེ་ཟེར། ད་སྲོག་ཟེར་གྱི་དེ་ཡ་གང་རེད་ཟེར་དུས་རང་རང་ཡོད་ས་བོ་དེ་གི་འབྱུང་བ་དེ་རེད་ཟེར། སྲོག་ནི་གནས་ཕྱོགས་འབྱུང་བ་སྟེ། སྟག་ཡོས་སྲོག་ཤིང་། རྟ་སྦྲུལ་མེ། བྱ་སྤྲེལ་ལྕགས་ལ། བྱི་ཕག་ཆུ། གླང་ལུག་ཁྱིམ་དྲུག་བཞི་སྲོག་ས་ཟེར་ཀྱང་དེ་བཤད་ཀྱང་ཟེར། ད་དེ་གི་དེ་དེ་ཡན་ཆོད་གི་དེ་གི་སྲོག་དེ་བུ་ཚོང་རེད། ད་ཁྱེད་རྣམ་པ་ཞིག་གི་གཞན་པ་ཆ་དེ་རང་གི་ལོ་ངོས་འཛིན་ལུགས་འདྲ་འདྲ། ལོ་གྲངས་ངོས་འཛིན་ལུགས་འདྲ་འདྲ། འོ་ད་དེ་ཆ་དེ་ཡི་ཧ་ཟིག་རྩི་ཤེས་ག་ཞོག་དུས་ཚོད་དེ་དེ་འཕྲོ་ད་རུང་དུས་ཚོད་དེ་མཚམས་དེ་གོ་དགོས་ཀྱི་ཟིག་ག་རབ་བྱུང་གི་ཅིག་བཤད་ཚར་ནི་རེད། ལོ་རྒན་60་བཤད་ཚར། ད་དེ་འཕྲོ་བྱི་ལོ་ཟེར་གྱི་ཟིག་བཤད་ཀྱང་ད་མང་ཆེ་བས་ད་གོ་རེད། ད་ཁྱེད་རྣམ་པ་ཆ་ཡང་རྩིས་ཨ་ཙི་མ་སྦྱངས་ན་དེ་མི་ཞིག་གིས་བྱི་ལོ་ཟེར་གྱི་དེ་དེ་གི་ཆི་ཟིག་གིས་དེ་གི་རྩི་གོ་རེད་བསམ་ནས་ན། འདི་ན་དེ་གི་དེ་ཁ་ཆེའི་སྟོན་པ་ཡེ་ཤུ་དེ་གི་ཁ་ཆེའི་སྟོན་པ་དེ་གི་མོ་ཧ་མོ་ཏི། ད་དེ་ལོ་རྒྱུས་ཆ་མི་བཤད་ཀྱི་ཅོག་རེད། དེ་གི་བྲག་གི་དེ་གི་མོ་ཧ་མོ་ཏི་དེ་གི་ད་འཁྲུངས་ལོ་དེ་མོ་ཧ་མོ་ཏི་མ་རེད། དེ་ངས་ཟེར་ཉེ་གི་ཁ་ཆེ་མ་རེད། ཡེ་ཤུའི་སྟོན་པ་རེད། ཡེ་ཤུའི་སྟོན་པ་དེ་གི་དེ་འདི་སྐྱེས་ལོ་ཅན་པོ། ད་སྐྱེས་ལོ་ངོ་མ་བོ་ད་མ་རེད། རྗེས་སུ་རྗེས་སུ་རྗེས་སུ་དེ་གི་གཏན་འབེབས་ཡིན་ནི་རེད། ཡེ་ཤུ་བ་ཆ་ཁུར་ཅིག་གི་གཏན་འབེབས་ཡིན། དེ་ཡེ་ཤུ་གི་དེ་གི་འཁྲུངས་ལོ་ཡིན་གྱི་ཁུར་ཅིག་གི་ཡེ་ཤུའི་འཁྲུངས་ལོ་མ་གོ་ནི་ཡིན་ག་མཁས་དབང་དགེ་འདུན་ཆོས་འཕེལ་གི་གསུང་ནས་ན་འདི་དང་ཡེ་ཤུའི་དེ་གི་དེ་རིང་ཡེ་ཤུ་གི་ཅིག་ཡེ་ཤུའི་འཁྲུངས་ལོ་ཡེ་ཤུའི་སྐྱེས་ལོ་བརྩི་བ་ཀྱོ་འདི་ད་ནི་ཡེ་ཤུའི་འཁྲུངས་ལོ་གཉིས་བར་ལོ་4་ཁྱད་གྲུབ་ཟེར་དེ་རྒྱབ་བཤད། ད་ཡང་ད་རུང་དེབ་ཐེར་དཀར་པོའི་ནང་ན་ཡེ་ཤུ་དེ་གི་འདས་ལོ་ནས་བཞག་རུ་བརྩི་སྒྲིག་ཟེར་ཡ་བོ། ད་ཅིག་དེ་མི་གཉིས་བཞག་དེ་འདས་ལོ་ནས་བཞག་རུ་བརྩི་སྒྲིག་ཟེར་གྱི་དེ་ཚེ་ཏན་ཞབས་དྲུང་གི་དགག་པ་ཟིག་བརྗོད་ད་གི་དེ་གི་རྡོ་བྲག་གི་དེ་མི་ཟེར་ཡ་གི་ཟེར་གི་དགེ་འདུན་ཆོས་འཕེལ་གི་དེ་མི་ཟེར་ཡ་གི་ད་ནི་དེ་མ་རེད་ཟེར་དགག་པ་བརྗོད་དོ་དེ་ད་དེ་ད་མ་རེད་ཡ། དེ་རིང་ཁ་སང་ཚང་མ་གི་ཡེ་ཤུའི་འཁྲུངས་ལོ་ཟེར་གོ་ར་ཡེ་ཤུའི་སྐྱེས་ལོ་ཡིན་གྱི་གོ་དེ་ཕྱི་ལོ་ཟེར་གྱི་དེ་ཡེ་ཤུ་འདི་ཡེ་ཤུའི་ཆོས་པ་གི་དེ་གི་ད་གུར་གི་སྟོན་པ་ཡེ་ཤུ་མ་ཤི་ཀ་འཁྲུངས་ནས་དེ་གི་ད་མ་དེ་ཁ་ར་མ་ར་ལོ་རྩིས་ནི་དེ་མྱིང་ང་ཕྱི་ལོ་ཟེར་ནི། དེ་ན་གི་ཆི་གི་དུས་རབས་ཟེར་གྱི་དེ་ཆི་ཟིག་ག་བརྩི་ག་ཡོད་ཟེར་དུས་དུས་རབས་ཟེར་གྱི་དེ་དེ་ཕྱི་ལོ་གི་སྟེང་བཞག་རུ་རྩིས་བཞག་དྲི་ཁྱེད་རྣམ་པས་གོ་དགོས་ཀྱི་ཟིག་ག་ཕྱི་ལོ་གི་དེ་གི་ལོ་100་རེ་གི་མྱིང་ང་དུས་རབས་རེ་རེ་ཟེར་དྲི། དེ་འདི་དེ་གི་སྟོན་པ་ཡེ་ཤུ་མ་ཤི་ཀ་འཁྲུངས་ནས་ལོ་100་དེ་གི་ཁ་གང་མ་སོང་ནི་གི་བར་དེ་དུས་རབས་དང་པོ་ཟེར་ནི། 101་ཟེར་དུས་དེ་དུས་རབས་གཉིས་པའི་འགོ་བཟུང་བཞག་ནི། 201་ཟེར་དུས་དེ་དུས་རབས་གསུམ་པའི་འགོ་བཟུང་བཞག་རེད། 301་ཟེར་དུས་དུས་རབས་དེ་གི་བཞི་བའི་འགོ་བཟུང་བཞག་འོ་ད་དེ་རིང་ཁ་སང་དེ་གི་2000་སོང་ཚར་ཏེ་དུས་རབས་20་སོང་ཚར། ད་ལོ་15་སོང་དེ་2021་པའི་ནང་གི་དེ་ཉིས་སྟོང་མ་ཟེར། ད་དུས་རབས་21་པའི་ནང་གི་དེ་ལོ་15་དེ་གི་སོང་ཚར་ནི་རེད་ཟེར། དེར་གི་བཤད་གོ་དེ། དེ་འཕྲོ་ལོ་རབས་ཟེར་རྒྱུ་དེ་རྩིས་རྒྱག་གི། ལོ་རབས་དེ་དེའི་ནང་གི་ལོ་10་ཚན་10་ཚན་ན་ཟེར་བ་དེ། དཔེར་ན་ད་གི་ཆ་དེ་རིང་ཁ་སང་གི་དུས་རབས་ད་འདི་ལོ་རབས་གཉིས་པའི་ནང་ཟེར། དུས་རབས་21་པའི་ལོ་རབས་གཉིས་པའི་དེ་ལོ་10་རེ་ལ་ལོ་རབས་ཟེར་བ་མིན། དེ་འདི་དེ་10་ཐམ་པ་སོང་ཚར་དུས་ལོ་ལྔ་བ་ཅན་པོ་ལྔ་བ་ཅན་པོའི་ནང་ན་འཇོག་དུས་དེ་ལོ་རབས་དེ་གཉིས་པ་ཟེར། དེ་ལོ་10་ཚན་གཉིས་པའི་ནང་ན་འཇོག་བ་ནི་གི་ལོ་རབས་དུས་རབས་21་པའི་ལོ་རབས་གཉིས་པའི་སྐབས་ཡིན་མིན་དེ་མི་ཟེར། དེ་འཕྲོ་དེ་གི་དུས་རབས་དེ་གི་དེ་སྟོད་དང་སྨད་ཟེར་བ་གོ་བ། དཔེར་ན་གི་ཅིག་ཆོས་རྒྱལ་ཁྲི་སྲོང་བཙན་སྒམ་པོ་དུས་རབས་དེ་གི་ད་བདུན་པའི་འདི་སྟོད་ཀྱི་ཆར་སྐྱེས་ནི་རེད། འཁྲུངས་ནི་རེད་ཟེར་བ་ནི་རེད། དུས་རབས་བདུན་པའི་སྟོད་སྨད། དེའི་སྟོད་སྨད་དེ་གང་ཟེར་བ་རེད། དེ་དུས་རབས་དེའི་དེ་གི་ལོ་50་ཐམ་པ་ཟེར་བ། ལོ་50་ཐམ་པ་ཡན་ཆོད་ད་སྟོད། 50་ཐམ་པ་མན་ཆོད་ད་སྨད་ཟེར་རེད། སྲོང་བཙན་སྒམ་པོ་དེ་ན་དུས་རབས་བདུན་པའི་སྟོད་ཟེར་གྱི་ཆ་རོབ་ཟེར་ན་ཕྱི་ལོ་617་གི་ལོ་འཁྲུངས་བཞག་ཟིག་ག། 600་དེ་དུས་རབས་དྲུག་སོང་ཚར་ནི་རེད། 17་དེ་བདུན་པའི་ནང་གི་དེ་སྟོད་ཚ་ཟིག་རེད། 50་ད་རུང་ཁ་གང་མེད་ནི་གི། དུས་རབས་བདུན་པའི་སྟོད་ཀྱི་ཆར་འཁྲུངས་པའི་དུར་གི་བརྩིས་བཞག་ན་ཆོག་ནི། འོ་ད་དུས་རབས་ཀྱི་དེ་གི་སྟོད་སྨད་ཟེར་རྒྱུ་དུར་གི་གོ་གོ། དེ་གི་ད་ཕྱི་ལོ་སྔོན་གྱི་ལོ་ཟེར་རྒྱུ་དེ་ཐམ་ཕྱི་ལོ་དེ་ལྕགས་བྱ་གི་ལོ་ཚིགས་ནི་རེད། ལྕགས་བྱ་གི་ཡར་ལོ་དེ་སྤྲེལ་རེད་མིན། འོ་སྤྲེལ་གི་ལོ་ཅན་པོ་དེ་གཅིག་ཡིན། དེའི་ཡར་ལོ་གཉིས་ཡིན། དེའི་ཡར་ལོ་དེ་ནི་ཡར་ཕྱི་ར་དེ་དེ་གི་སྐྱོ་རེད། ཕྱི་ལོ་ཁ་མར་ལྟ། ཕྱི་ལོ་སྔོན་གྱི་ལོ་ཁ་ཡར་ལྟ་ཟེར་རེད། དེ་གི་ཡར་ར་བརྩིས་སོང་ནི་མྱིང་ང་ཕྱི་ལོ་སྔོན་གྱི་ལོ་ཟེར། ཕྱི་ལོ་སྔོན་གྱི་ལོ་ཡང་དུས་རབས་དེ་གི་ལོ་100་རེ་100་རེ་100་རེ་དེ་གི་བརྩི་དགོས། དུར་གི་བརྩི་དགོས་རེད། དེ་འདི་དེ་གི་དཔེར་ན་ཁིར་གི་དེ་གི་ཕྱི་ལོ་ཡན་ཆོད་གི་ལོ་100་གི་ནང་མན་ཆོད་ད་ཕྱི་ལོ་སྔོན་གྱི་ལོ། ཕྱི་ལོའི་དེ་གི་སྔོན་གྱི་དུས་རབས་དང་པོ། དེ་འཕྲོ་དེ་གི་200་གི་ནང་ན་འཇོག་བོ་ན་ཕྱི་ལོ་སྔོན་གྱི་ལོའི་དུས་རབས་གཉིས་པ། འོ་ད་དུར་གི་དུར་གི་ཟེར། དེ་འཕྲོ་ཡང་དེའི་སྟོད་སྨད་ཟེར་དུས་དེ་གཞུག་ས་ཡི་སྟོད་ཟེར། ད་མདོར་ན་ཡར་ར་བརྩིས་འཇོག་བ་རེད། ལོ་ཡར་ར་བརྩིས་འཇོག་བ་དེ་དེ་མདོར་ན་གཅིག་གཉིས་50་བར་ར་དེ་གི་སྟོད་བརྩིས་བཞག་དུས་དེ་གི་ཅང་ཆིག་རྒྱོན་མ། དེ་མི་ཆ་ག་སོ་དེ་གི་བརྩི་ཤེས་དགོས་ན་ཁྱེད་རྣམ་པ་ཅིག་དེ་རང་སོ་དེ་ཆ་ཞིབ་མོ་བརྩིས་ཀྱང་དེ་མི་ཆ་ད་དེ་འཇོན་ཆོག་གླང་ལུག་ཁྱིམ་དྲུག་བཞི་གྲོག་ས་བརྩིས་ཟིག། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།